This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་27དང་། སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་12། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། ཉེ་ཆར་བོད་མིའི་སྒྲིག་འཛུགས་ནས་གོ་སྒྲིག་གནང་བའི་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཞིག་གནང་ཡོད་པས། དེའི་ཐོག་གོང་ས་མཆོག་ནས་བཀའ་སློབ་གནང་བ་སོགས་ཞིབ་ཕྲའི་གནས་ཚུལ་ཁག་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ལྷན་རྒྱས་རྣམ་པ་ཚོ། འཇམ་དཔལ་ཕུན་ཚོགས་ལགས་དང་ཚེ་བརྟན་རྡོ་རྗེ་གཉིས་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་4པའི་ཚེས་12ཉིན་བཞུགས་སྒར་རྡ་རམ་ས་ལར་རྒྱལ་བའི་ཕོ་བྲང་དུ་ཕྱི་ནང་མི་རིགས་ཁག་ཅིག་ལ་མཇལ་ཁ་གནང་བ་དང་འབྲེལ། ནང་ཆོས་ཉམས་ལེན་བྱེད་ཕྱོགས་ཀྱི་ཐད་ལ་བཀའ་སློབ་སྩལ་བའི་ནང་། གདན་ས་གསུམ་གྱིས་མཚོན་པའི་རིས་སུ་མི་ཆད་པའི་བཤད་གྲྭ་བརྒྱད་ཅུ་དེ་ཚོས་གཞུང་ཆེན་ལྟ་གིན་ཡོད། སྤྱི་ཡོངས་ང་ཚོ་བོད་པ་ཚོ་གཞུང་ཆེན་ལྟ་ཡག་དེ་ཞེ་དྲག་མི་འདུག་ཅེས་དང་། ཕྱོགས་གཅིག་དགེ་འདུན་པ་ཚང་མས་མཚན་ཉིད་ལྟ་དགོས་པ་དང་། གཉིས་ནས་བཙུན་མའི་དགོན་པ་ཚོས་ཀྱང་མཚན་ཉིད་ལྟ་དགོས་ཟེར་ནས་བཤད་ཀྱི་ཡོད་ཅེས། མཚན་ཉིད་ལྟ་བའི་གལ་ཆེའི་དོན་སྙིང་བཀའ་སློབ་གནང་བ་དང་། ཡང་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མས་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར་ཡག་དེ་ཙམ་མ་ཡིན་པ། སངས་རྒྱས་ཟེར་ཡག་དེ་ག་འདྲ་ཞིག་ཡིན་པ། ཆོས་ཟེར་ཡག་དེ་ག་འདྲ་ཡིན་པ། གོ་བ་ག་འདྲ་ལེན་དགོས་པའི་སྐོར་བཀའ་སློབ་སྩལ་བར། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་དེ་ཙམ་མ་ཡིན་པ། སངས་རྒྱས་ཟེར་དེ་ག་འདྲ་ཞིག་རེད། སངས་རྒྱས་ཟེར་སངས་ཟེར་གོ་བ་ག་རེ། རྒྱས་ཟེར་གོ་བ་ག་རེ། ཆོས་ཟེར་ང་ཚོ་ལེགས་སྦྱར་དྷརྨ་ཟེར་གྱི་འདུག་བ། ད་ང་རང་ཚོས་ཆོས་ཟེར་བསྒྱུར་ཡག་དེ་དྷརྨ་ཟེར་ལབ་དུས་སེམས་ལ་འགྱུར་བ་གཏོང་མཁན་ཞིག་ཡོད་རེད་ཤེས་སོང་ང་། སེམས་ལ་འགྱུར་བ་བཏང་སྟེ་སྡུག་བསྔལ་ལས་ཐར་བར་བྱེད་དགོས་པ་དེ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཐུན་མོང་བ་ཞིག་རེད། སེམས་ལ་འགྱུར་བ་གཏོང་ཡག་བཤད་དུས་སྔོན་ལ་འགྱུར་བ་གཏོང་ཡག་གི་སེམས་དེ་ག་འདྲ་ཞིག་རེད། འགྱུར་བ་གཏོང་མཁན་དེ་ག་འདྲ་ཞིག་ཡིན་པ། དེ་ཚོའི་གྲས་ཡིན་གཅིག་མིན་གཅིག་གིས་སློབ་སྦྱོང་བྱེད་དགོས་པའི་སྐོར་སོགས་བཀའ་སློབ་སྩལ་འདུག། ཡང་སྤྱི་ཟླ་4པའི་ཚེས་10ཉིན། 709གྱོད་གཞི་ཟེར་བའི་ཐོག་འཇུ་བཟུང་བྱས་པའི་ཁྲིམས་རྩོད་པ་ཝང་ཆོན་ཀྲང་གི་བཟའ་ཟླ་ལི་ཝུན་ཙུའུ་ལགས་རྒྱལ་ཁབ་བདེ་འཇགས་མི་སྣས་པེ་ཅིང་དུ་བཙན་ཁྲིད་བྱས་ཏེ་ལེ་བ་1000གི་གོམ་བགྲོད་དེར་བཀག་སྡོམ་བྱས་པའི་སྐོར་གྱི་གནས་ཚུལ་འདུག། ལི་ཝུན་ཙུའུ་ནི་སྤྱི་ཟླ་4པའི་ཚེས་4ཉིན་ནས་འགོ་བཙུགས་ཏེ། ལེ་བ་1000གི་གོམ་བགྲོད་བྱས་ནས་པེ་ཅིང་གྲོང་ཁྱེར་གྱི་ཆེས་མཐོའི་ཁྲིམས་ཁང་གི་ཧུང་སི་གྲོང་ཚོ་ནས་ཐེན་ཅིན་གྲོང་ཁྱེར་གྱི་ཀྲུང་ཡོན་གཉིས་བར། ཁོ་མོའི་ཁྱོ་ག་ཝང་ཆོན་ཀྲང་འཚོལ་བ་དང་ཁོང་ལ་ཁྲིམས་བཤེར་དྲང་པོ་ཞིག་ཡོང་རྒྱུའི་ཆེད་དུ་ལེ་བ་1000གི་གོམ་བགྲོད་དེ་གནང་ཡོད་པ་རེད། སྤྱི་ཟླ་4པའི་ཚེས་9ཉིན་ལི་ཝུན་ཙུའུ་དང་ཁོང་གི་མཉམ་དུ་འགྲོ་རོགས་མི་10ལ་ཐེན་ཅིན་གྱི་རྒྱལ་ཁབ་བདེ་འཇགས་མི་སྣས་རྒྱང་སྐྱོད་གོམ་བགྲོད་དེར་བཀག་སྡོམ་བྱས་ཡོད་པ་རེད། ལི་ཝུན་ཙུའུ་ཡིས་རྒྱལ་ཁབ་བདེ་འཇགས་མི་སྣས་ཁོང་པེ་ཅིན་དུ་ཕྱིར་ལོག་སྐྱེལ་རྒྱུར་དང་ལེན་གནང་མི་འདུག། འོན་ཀྱང་ཕྱི་ཟླ་4པའི་ཚེས་10ཉིན་ཁོང་ལ་བཙན་དབང་གིས་པེ་ཅིན་དུ་ཕྱིར་ལོག་ཁྲིད་ཡོད་པ་རེད། ལི་ཝུན་ཙུའུ་པེ་ཅིན་གྱི་རང་ཁྱིམ་དུ་སླེབས་པ་དང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པའི་བཅར་འདྲི་དང་ལེན་གནང་ནས་གསུང་ཡག་ལ། ཁོང་བཞུགས་སའི་ཐོག་བརྩེགས་འོག་ཏུ་ལྟ་སྐུལ་བྱེད་མཁན་མི་སྣ་ལེ་བ་1000གི་གོམ་བགྲོད་མཚམས་འཇོག་བྱས་ཡོད་མེད་ལྟ་མཁན་བསྡད་འདུག། ཁོང་ཚོ་ང་འདིར་བཙན་ཁྲིད་བྱས་ནས་ཕྱིར་ལོག་ཁྲིད་པ་རེད་མ་གཏོགས་ང་རང་འགུལ་ངང་ཕྱིར་ལོག་ཡོང་ས་མ་རེད། ངའི་བསམ་པར། ད་ངས་མུ་མཐུད་དེ་གོམ་བགྲོད་བྱ་དགོས་བསམ་བྱུང་། དཀོན་མཆོག་མཁྱེན། རྒྱལ་ཁབ་བདེ་འཇགས་མི་སྣ་བཅུ་གྲངས་ཤིག་གིས་ཁོང་འཐེན་ནས་ཁྲིད་བྱུང་ཅེས་སོགས་བརྗོད་ཡོད་པའི་གནས་ཚུལ་འདུག། རྒྱ་མི་ཞིག་གིས་བཙན་བྱོལ་བོད་མིའི་གནས་ཚུལ་འཚོལ་སྒྲུབ་བྱས་པའི་ཉེས་དོན་ལ་ཞིབ་བཤེར་བྱེད་བཞིན་ཡོད་འདུག། ཕ་རན་སི་གསར་ལས་ཁང་གིས་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་པ་ཡིན་ན། སུའེ་ཅན་ཡུལ་གྱི་ཞིབ་དཔྱོད་ཁང་གིས་ཚེས་11ཉིན་གནས་ཚུལ་སྤེལ་དོན་ནང་། རྒྱ་མི་ཞིག་གིས་རྒྱ་ནག་གཞུང་གི་ཆེད་དུ་སུའེ་ཅན་དུ་གནས་སྡོད་བཙན་བྱོལ་བོད་མིའི་གནས་ཚུལ་འཚོལ་སྒྲུབ་བྱས་པའི་ཉེས་དོན་ལ། ཁྲིམས་རྩོད་པས་ཉེས་འཛུགས་ཁས་ལེན་བྱེད་ཀྱི་མེད་པ་ཕ་རན་སི་གསར་ལས་ཁང་ལ་བཤད་འདུག། དེ་ཡང་། བོད་མིང་ལ་ཡ་རྡོ་རྗེ་རྒྱལ་མཚན་ཞེས་ཐོགས་པའི་ལོ་49ཡིན་པ་དེས་ཕྱི་ལོ་2000ལོ་ནས་བཟུང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་སྤྱི་ཆིངས་གཏན་འབེབས་ཀྱི་སྲུང་སྐྱོབ་འོག་བོད་ཀྱི་སྐྱབས་བཅོལ་བའི་མིང་ཐོབ་ལ་བརྟེན་ནས་སུའེ་ཅན་དུ་གནས་སྡོད་བྱེད་པ་དང་། ཁོ་པས་ལོ་ཁ་ཤས་འདིའི་ནང་མིང་ཐོབ་ལག་ཁྱེར་མང་པོ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། སུའེ་ཅན་ཡུལ་གྱི་སྲིད་ཁྲིམས་ལྷན་ཁང་གིས་ཁོ་པར་ཉེས་འཛུགས་བྱས་དོན་གྱི་ནང་། མི་དེས་སུའེ་ཅན་དུ་གནས་སྡོད་བོད་མིའི་ཚོགས་སྡེའི་ནང་ལྐོག་འཛུལ་བྱས་ཏེ། བཙན་བྱོལ་བོད་མིའི་ལས་རིགས་དང་ཁྱིམ་ཚང་གི་གནས་ཚུལ། དེ་བཞིན་ཆབ་སྲིད་ཀྱི་བྱེད་སྒོ་སོགས་གསང་བ་འཚོལ་སྒྲུབ་བྱས་པའི་རྗེས་གནས་ཚུལ་རྣམས་རྒྱ་ནག་གི་དཔོན་རིགས་ལ་བསྐྱལ་བ་མ་ཟད་གླ་ཕོགས་ཀྱང་ལེན་གྱི་ཡོད། ཁོ་པས་དེ་སྔ་ནོར་ཝེ་སོགས་ས་གནས་སུ་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱེད་སྒོའི་ནང་ཞུགས་པ་མ་ཟད། བོད་མིའི་རྒྱ་སྐད་ཟེར་བའི་གསར་འགོད་པའི་མིང་འཁྱེར་ཏེ། 2014་ལོར་བོད་མིའི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་མཆོག་ནོར་ཝེ་ལ་འཚམས་འདྲིར་ཆིབས་བསྒྱུར་གྱི་སྐབས་ཀྱི་གནས་ཚུལ་གཏོང་སྤེལ་བྱས་ཡོད་པ་རེད། ཞིབ་དཔྱོད་ཁང་གིས་ཁོ་པར་ཉེས་འཛུགས་བྱས་དོན་གྱི་དུས་ཚོད་ནི་2015་ལོ་ནས་2017་གྱི་བར་གྱི་གནས་ཚུལ་ཡིན་པ་དང་། 2017་ལོའི་ཟླ་བ་2་པའི་ནང་སུའེ་ཏེན་གསང་འཕྲིན་ལས་ཁང་གིས་ཁོ་པ་འཛིན་བཟུང་བྱས་ཡོད་པ་རེད། སུའེ་ཏེན་ཞིབ་དཔྱོད་ཁང་གི་ཁྲིམས་དཔོན་གྱིས་མི་དེའི་ནག་ཉེས་ཧ་ཅང་ཚབས་ཆེ་ཡིན་པ་གསལ་སྟོན་གནང་བ་དང་། སུའེ་ཏེན་གྱི་རྩ་ཁྲིམས་ལ་གཞིགས་པ་ཡིན་ན་ཁོ་པར་ལོ་4་དུས་བཀག་བཙོན་ཁྲིམས་ཕོག་རྒྱུ་ཡིན་པ་རེད། ད་ལྟའི་ཆར་ཞིབ་བཤེར་གྱི་ཞིབ་ཕྲའི་དུས་ཚོད་གཏན་འཁེལ་མེད་པ་དང་། ཁྲིམས་རྩོད་པས་ནག་ཉེས་ཡོད་པ་ཁས་ལེན་བྱེད་ཀྱི་མེད་པ་རེད། སུའེ་ཏེན་ཡུལ་དུ་བཙན་བྱོལ་བོད་མི་ཧ་ལམ་130་ཙམ་འཚོ་གནས་བྱེད་ཀྱི་ཡོད་པའི་སྐོར་སོགས་བཀོད་འདུག། རྒྱ་ནག་གཞུང་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ལིའུ་ཞའོ་པོ་དམ་པ་ཁོང་གི་སྐུ་ཟླ་ཕྱི་རྒྱལ་དུ་ཕེབས་རྒྱུའི་སྐོར་ལ་གྲོས་མོལ་བྱེད་ཡ་དེ་དུས་འགྱངས་གཏོང་བཞིན་ཡོད་ལུགས་གནས་ཚུལ་འདུག། རེས་གཟའ་ལྷག་པའི་ཉིན་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། སྐུ་ཞབས་ལིའུ་ཞའོ་པོ་དམ་པ་དེའི་སྐུ་ཟླ་ལིའུ་ཞའོ་ཡི་ལུས་སྟོབས་ཉམས་པ་དང་སེམས་ངལ་གྱི་ནད་གཞི་ཕོག་ཡོད་ཅིང་། 2010་ལོར་ལིའུ་ཞའོ་པའོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་ནས་བཟུང་ཁོང་བཟང་བཙོན་དུ་བཅུག་ནས་བཞག་ཡོད་པ་རེད། ལིའུ་ཞའོ་པའོ་ན་ནིང་ཕྱི་ཟླ་7་པའི་ནང་བཟང་བཙོན་དུ་ཡོད་པའི་སྐབས་ལ་མཆིན་པའི་འབྲས་ནད་ཀྱི་སྙུང་གཞི་ཕོག་ནས་འདས་གྲོངས་ཕྱིན་པའི་རྗེས་སུ། ཁོང་གི་སྐུ་ཟླ་ལིའུ་ཞའོ་རྒྱ་ནག་གི་དབང་འཛིན་པས་མུ་མཐུད་དེ་དམ་དྲག་ཆེན་པོས་བཀག་སྐྱིལ་བྱས་ནས་བཞག་ཡོད་པ་དང་། སྔོན་ཚུད་ནས་བཀོད་སྒྲིག་བྱས་ཟིན་པའི་གནས་ཚུལ་མ་གཏོགས་ཁ་པར་དང་ཡང་ན་ཕྱི་མི་ཐུག་འཕྲད་བྱེད་པར་ཡོང་མཁན་ཚང་མར་རང་དབང་ཐོག་འབྲེལ་བ་བྱེད་རྒྱུར་བཀག་སྡོམ་བྱས་ཡོད་པ་རེད་ལ། སྤུན་མཆེད་དང་གྲོགས་པོ་བཅས་ཚང་མར་བཀའ་མོལ་གནང་རྒྱུར་ཡང་བཀག་སྡོམ་བྱེད་ཀྱི་ཡོད་པ་རེད། མ་གཞི་རྒྱ་ནག་གཞུང་གིས་དེའི་སྔོན་ཙམ་དུ་འབྲེལ་ཡོད་གནས་ཚུལ་དེའི་ཐད་ལ་གྲོས་མོལ་བྱ་རྒྱུར་ཚོགས་ཆེན་གཉིས་འཚོགས་པའི་རྒྱུ་མཚན་གྱིས་ནར་འགྱངས་བཏང་ཡོད་ཀྱང་། ད་ལྟ་ཚོགས་ཆེན་གཉིས་མཇུག་སྒྲིལ་ཟིན་ཡོད་ན་ཡང་ཁོང་ལིའུ་ཞའོ་ཕྱི་རྒྱལ་དུ་ཕེབས་རྒྱུར་ཆོག་མཆན་སྤྲད་ཀྱི་མེད་པ་བཅས་ཀྱི་གནས་ཚུལ་འདུག། གསན་མཁན་རྣམ་པ་ཚོ། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10་པ་ནས་11་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ད་རེས་སྤྱི་ཟླ་3་པའི་ཚེས་31་གི་ཉིན་མོ་དེ་རྒྱ་གར་གྱི་བཞུགས་སྒར་རྡ་རམ་ས་ལ་ད་རྒྱལ་བ་རིན་པོ་ཆེ་ནི་ཐོག་མར་རྒྱ་གར་ནང་ལོགས་ལ་ཕེབས་པ་དང་། འདི་གས་ཀྱི་ཐོག་ནས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བའི་དམིགས་བསལ་གྱི་མཛད་སྒོ་གཟབ་རྒྱས་ཅིག་འདུག་སེ་ཚུགས་གནང་ཡོད་རེད། བྱས་ཙང་ང་ཚོས་ནི་ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་ད་མཛད་སྒོའི་ཐོག་ལ་རྒྱལ་བ་རིན་པོ་ཆེ་ནས་སྩལ་གནང་པའི་བཀའ་སློབ་ཆ་ཚང་དང་། དེ་མིན་གྱི་སྐུ་མགྲོན་རྣམ་པའི་ནི་གསུང་བཤད་འདི་གའི་ངོ་སྤྲོད་ཞུ་གི་ཡིན་ལ། ཡང་ད་ལྟ་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དང་མགྲིན་ཚབ་པ་དྭགས་པོ་བསོད་ནམས་ནོར་བུ་ལགས་གདན་འདྲེན་ཞུས་ཡོད་ལ། ནི་ད་ལྟ་སྐུ་ངོ་དྭགས་པོ་བསོད་ནམས་ནོར་བུ་ལགས་ཡིན་པ་ཡིན་ན། ད་རེས་ཡང་རྒྱ་གར་གཞུང་མང་གཉིས་ལ་ནི་ཐུགས་རྗེ་ཆེ་ཞུ་བའི་དམིགས་བསལ་གྱི་ད་གོ་སྒྲིག་ཚོགས་ཆུང་འདིའི་ཡང་ཚོགས་གཙོ་གནང་བཞིན་པ་ཅིག་གི་ཆགས་ཀྱི་ཡིན། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཁྱེད་རྣམ་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། བཀྲ་ཤིས་བདེ་ལེགས་སོང་། ལོ། ད་ད་རེས་ནི་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་ཡག་གི་མཛད་སྒོ་འདུག་སེ་གནང་ཡོད་དུས། མཛད་སྒོ་འདིའི་ཐོག་ལ་ད་སྤྱི་ཚེས་31་གི་ཉིན་མོ་དེ་ཡིན་པ་ཡིན་ན་བཞུགས་སྒར་རྡ་རམ་ས་ལའི་ད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་མདུན་དེ་དམིགས་བསལ་གྱི་ནི་མཛད་སྒོ་གནང་ཡ་ད་འདི་གནང་ཡོད་ལ། འདི་དང་འབྲེལ་བའི་ཐོག་ནས་ཡིན་ན་ཨ་ནི་ཕྱག་དེབ་པར་སྐྲུན་གནང་ཡ་ཡིན་ནའི་རེད། འདི་དང་འབྲེལ་ཡོད་ཀྱི་བྱེད་སྒོ་ཁག་ཅིག་གཉེར་གནང་ཡོད་དུས། ཨ་ནི་ཐོག་མར་ད་རྣམ་པ་ཚོས་ནི་རྒྱལ་བ་རིན་པོ་ཆེ་ད་59་ལོ་ལ་བོད་ནས་ད་ཞལ་བྲལ་གནང་རྗེས་རྒྱ་གར་གྱི་ས་ཐོག་ལ་ཐོག་མར་འདུག་སེ་བྱོན་གནང་བ་དང་། འདི་གའི་གི་ཐོག་ནས་དམིགས་བསལ་སྤྱི་ལོ་2018་ཀྱི་ལོ་ལ་ད་དྲན་གསོ་གནང་ཡ་དང་ཐུགས་རྗེ་ཆེ་ཞུ་གནང་ཡ་དེ་དགོངས་པ་ག་འདྲས་བཞེས་གནང་ཡོད་ན། གལ་ཆེ་ཤོས་འདི་འཛམ་གླིང་ནང་ལ་ཡ་ད་ག་འདྲས་རྒྱ་གར་གཞུང་མང་གཉིས་ལས་ལྷག་ཅིག་ང་ཚོ་ལ་ཡ་བཀའ་དྲིན་ཆེན་པོ་དེ་འདྲའི་གི་གནང་མཁན་དེ་ད་རྒྱ་གར་གཞུང་མང་གཉིས་ཆགས་བསྡད་ཡོད་རེད། དེ་འདྲ་བྱས་ནས་ད་ད་ལོ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཡ་ཞབས་སོར་འཁོད་ནས་དེ་ནི་ལོ་60་འཁོར་བའི་གི་ལོ་འགོ་ཆགས་བསྡད་ཡོད་རེད། དེ་འདྲ་བྱས་ནས་ད་རྒྱ་གར་གཞུང་མང་གཉིས་ལ་ཡ་ང་རང་ཚོ་ཐུགས་རྗེ་ཆེ་ཞུ་ཡ་གི་བཀའ་ཤག་ཟེར་བྱས་ཐུགས་ཐག་ཆོད། ཨ་ནི་དེ་འདྲ་ཐུགས་རྗེ་ཆེ་ཞུ་ད་ད་འདྲ་གི་ལོ་འཁོར་མོ། ཨ་ནི་རྒྱ་གར་ས་ཁུལ་ད་ང་ཚོ་བོད་པ་ཡོད་སའི་གི་ས་ཁུལ་ཚང་མ་ལ་ཡ་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ག་ནང་བཞིན་ལྷག་པར་དུ་ང་ཚོ་ ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་གཏན་སྡོད་བྱས་པའི་ང་ཚོ་བོད་མིའི་གཏན་སྡོད་བྱེད་སའི་ས་ཁུལ་གྱི་གཞུང་དང་མི་མང་ལ་ད་ག་ནང་བཞིན་ང་ཚོ་ཐུགས་རྗེ་ཆེ་ཞུ་དགོས་རེད། དེ་འདྲ་འདི་རྒྱ་གར་གཅིག་པུ་ཆགས་ཀྱི་ཡོད་མ་རེད། ལགས་སོ། བྱས་ཙང་ད་རེས་ནི་མཛད་སྒོ་འདི་ད་བཞུགས་སྒར་རྡ་རམ་ས་ལ་འདུག་སེ་གནང་ཡོད་རེད། མཛད་སྒོའི་ཐོག་ལ་ཡིན་ནའི་ཡང་སྐུ་མགྲོན་ཁག་ཅིག་གིས་གདན་འདྲེན་ཞུས་གནང་ཡ་དང་ནི་དམིགས་བསལ་ཡང་གཞས་སྣ་འདུག་སེ་གྲ་སྒྲིག་གནང་ཡ་ད་དེ་འདྲས་ཅིག་གནང་ཡོད་དུས་ད་ག་རང་གི་ཐོག་ལ་མཛད་སྒོ་གནང་པ་འདི་ད་རེས་ཐོག་མ་ཆགས་གནང་གི་ཡོད་རེད་པས། རེད། སྔོན་མ་ད་ལོ་10་གི་སྔོན་ལ་ཡ་རྒྱ་གར་ལ་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་ནས་ལོ་50་འཁོར་བའི་དུས་ཆེན་དེ་ལ་ང་ཚོ་དེ་རྒྱ་གར་ལ་ཡ་གཞུང་མང་གཉིས་ཐུགས་རྗེ་ཆེ་ཞུས་ཡོད་རེད། ད་དེ་དུས་ང་ཚོ་ཅིག་མང་ཆེ་ཤུགས་ཆེ་དེ་ལྡི་ལི་ཞུས་པ། ད་རིང་འདི་ང་ཚོ་འདི་མཛད་སྒོ་ད་དངོས་གཞི་འདི་ཨ་ནི་བཞུགས་སྒར་རྡ་རམ་ས་ལ་ཡ་ཕྱི་ཟླ་3་པའི་ཚེས་31་ཉིན་ལ་ཡ་ཚུགས་པ་རེད། འདི་ག་རེ་ཟེར་ན་1959་ཟླ་བ་3་པའི་ཚེས་31་ཉིན་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་གར་གྱི་ས་ཐོག་ཆུ་དྭངས་མོ་ལ་ཡ་འདུག་སེ་བྱས་ནས་ཞབས་སོར་འཁོད། དེ་ནས་བཟུང་བྱས་ཏེ་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་རེད། ད་ག་ནང་བཞིན་བོད་མི་བཙན་བྱོལ་ད་དེའི་སྐབས་དེ་ལ་ཡ་བཙན་བྱོལ་བོད་མི་སྟོང་ཕྲག་80་ཅིག་ལ་ཡ་ཨ་ནི་རྒྱ་གར་གྱི་སྐྱབས་བཅོལ་གནང་བྱས་ཏེ་ད་ང་ཚོ་བཙན་བྱོལ་ནང་སླེབས་བྱས་ཏེ་ད་ལོ་60་ཆགས་འགྲོ་གི་རེད། དེའི་སྐབས་ལ་ཡ་ད་དཔེར་ན་ང་ཚོ་བཙན་བྱོལ་ནང་ལ་ཡ་བོད་པའི་ཆོས་དང་རིག་གཞུང་རེད། སྐད་ཡིག་རེད། ད་ག་ནང་བཞིན་བོད་པའི་ངོ་བོ་རེད། བོད་པའི་ཤེས་ཡོན་རེད། གང་ཅིའི་ཐོག་ནས་ད་རྒྱ་གར་གཞུང་མང་གཉིས་ཀྱིས་ཧ་ལས་པའི་ང་ཚོ་རྒྱབ་སྐྱོར་དང་མཐུན་འགྱུར་གནང་བྱས་ཏེ་ད་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡ་ད་སྐྱབས་བཅོལ་ནང་ལ་ཡ་སྐྱབས་བཅོལ་ནང་ནས་སྐྱབས་བཅོལ་མ་འདྲ་འདྲ་ནང་ནས་མ་འདྲ་བྱས་ཏེ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་གྱི་ད་གང་ཅི་བོད་པ་ཚང་མ་སོ་སོའི་རྐང་པའི་སྒང་ལངས་ཐུབ་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། བོད་པའི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་གང་ཅིའི་ཐོག་ལ་མིན་ནའི་ད་འདི་རྒྱ་གར་གཞུང་གི་རེད། ད་མི་མང་གི་ང་ཚོ་མཐུན་འགྱུར་དེ་འདྲའི་གི་གནང་མེད་པ་ཡིན་ན་ང་ཚོ་ད་ལྟའི་གི་གནས་ཚུལ་དེ་ཆགས་ཀྱི་མ་རེད་གསུངས་འདུག་དེ་འདྲའི་ཆ་ནས་ང་ཚོ་རྒྱ་གར་གཞུང་མང་གཉིས་ལ་ཡ་ཐུགས་རྗེ་ཆེ་ཞུ་ཡག་ཅིག་གནས་ཚུལ་དེ་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། བྱས་ཙང་ད་ད་རེས་ནི་མཛད་སྒོའི་ཐོག་ལ་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་གནང་ཡོད་རེད་ལ། དམིགས་བསལ་གྱི་ནི་བཀའ་སློབ་ཁག་ཅིག་གནང་ཡོད་དུས་ང་ཚོས་ཡང་རིམ་པས་ལེ་ཚན་ནང་ལོགས་ལ་ངོ་སྤྲོད་ཞུ་གི་ཡིན། རྒྱལ་བ་རིན་པོ་ཆེ་ནས་ཐོག་མར་ད་རེས་ཀྱི་མཛད་སྒོའི་ཐོག་ལ་ནི་ཕེབས་པའི་ཚང་མ་ནི་འཚམས་འདྲི་གནང་བ་དང་དུས་མཚུངས་གནང་བྱས་རྗེས་ད་རེས་མཛད་སྒོ་འདིའི་ཐོག་ལ་ཡིན་པ་ཡིན་ན་ཡོད་པའི་དམིགས་བསལ་གྱི་སྐུ་པར་ཅིག་ནི་གཟིགས་གནང་བྱས་རྗེས། ད་རྒྱལ་བ་རིན་པོ་ཆེའི་ཐུགས་དགའ་སྐྱོ་ཟུང་འབྲེལ་བྱུང་གནང་པ་ཅིག་འདུག་སེ་ངོ་སྤྲོད་གནང་སོང་། མཚམས་དེ་འདི་ཅིག་ནི་གསན་རོགས་གནང་ཞུ་གི་ཡིན། ཡ་ད་ནམ་རྒྱུན་ཆ་ཆེན་ཅིག་ཨ་ནི་མཆེད་གྲོགས་ཕོ་མོ་ལྷན་རྒྱས་ཞེས་ཞུས་བསྡད་ཀྱི་ཡོད། མིའི་མིང་ད་ག་དབུ་ཁྲིད་མི་རེ་ངོ་རེ་མཚན་གྱི་ཞུ་མི་དགོས་བྱས། ད་ལྟ་ངའི་གཞི་རྩའི་ལྟ་བ་རུ་དེ་ང་ཚོ་ནམ་རྒྱུན་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། རེད་བ། སེམས་ཅན་ཐམས་ཅད་ཟེར་ཡ་དེ་ཁ་ཙམ་ཚིག་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས་ཡོད་པའི་ང་ཚོ་ཚང་མ་ལོ། མི་གཅིག་གྱུར་རེད་བ། དེ་ཚང་ངས་དེ་ནམ་རྒྱུན་མཆེད་གྲོགས་ལྷན་རྒྱས་ལ་ཞུ་ཡ་ཟེར་ཡ་དེ་ཟེར་གྱི་ཡོད། ད་རེས་དེ་མཛད་སྒོ་དེའི་ས་ལ་ཤར་ངོས་ཕར་དེ་ལྟ་དུས་དེ་དུས་ཀྱི་གནས་ཚུལ་དེ་དྲན་བྱས་སེམས་ལ་དངངས་སྐྲག་ཡོད་རེད། ཨ་ནི་ལྷ་སར་ཡང་དྲག་གནོན་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་ཡོད་པ་ཡིན་ཙང་ནས་ཅིག་སེམས་དཔེ་ཞུམ། སེམས་སྐྱོ། ཨ་ནི་མ་འོངས་པར་ག་འདྲ་བྱེད་ཡོང་བསམ་པའི་ཅིག་བློ་གཡེང་བྱས་ནས་བསྡད་བསྡད་ཅིག་དེ་འདྲ་ཅིག་ཐོག་ནས་ད་ཡོང་བ་རེད། འདི་འབྱོར་བའི་པར་དེ་རྒྱ་གར་ས་གནས་ལ་འབྱོར་ནས་ད་ཚོད་རུ་ཏོག་ཙམ་ཁྲིད་ཡག་ཅིག་གནས་སྐབས་ཀྱི་ཉེན་ཁ་ལས་གྲོལ། ཞེས་ད་རྒྱ་གར་གཞུང་གིས་གཟིགས་སྐྱོང་གནང་ཡག་གི་ཚོད་རུ་ཁྲིད་ཡོད་དུས་ཙང་ནས་ཡང་སེམས་ལ་སྤོབས་པ་རུ་ཅིག་ཏོག་ཙམ་རྙེད་བྱས་འདུག་ཟེར་རེད། བྱས་ཙང་ཀ་པར་འདི་གཉིས་འདུག་མཐོང་ཡོང་དུས་ཙང་ནས་དགའ་སྐྱོ་ཟུང་འབྲེལ་ཟེར་ཡག་རེད། སེམས་ལ་སྐྱོ་སྣང་སླེབས་ཡག་ཡང་སེམས་ལ་དགའ་སྣང་སླེབས་ཡག་ཅིག་སེམས་ལ་དགའ་སྣང་སླེབས་བསྡད་ཡག་གི་དུས་ཚོད་འདིའི་ཁ་ཐུག་ལ་ལོ་40 50་རྗེས་ལ་ཅིག་ག་འདྲས་བྱེད་ཡག་ཡིན་པ་དེ་བློ་ལ་ཡོད་མ་རེད། ད་མ་འོངས་པ་ག་འདྲས་བྱེད་ཡོང་། ད་ད་ཆ་ང་ཚོ་ལོ་60་སྐོར་གྱི་དུས་ཚོད་ཕྱིན་པའི་དྲན་གསོ་བྱེད་པའི་ཁ་ཐུག་ལ་ད་དགའ་རོགས་སེམས་ནང་ལ་ཚོད་ཐིག་ཡག་རེ་ཆགས་འདུག་བ། དེ་ཡག་ད་ད་གིན་ཁོ་ན་ཚོ་གོང་མ་ཚོས་ཡག་ད་གསུངས་སོང་། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་དེ་རེད། ང་ཚོ་འཕགས་བོད་དགེ་རྒན་དགེ་ཕྲུག་ནང་བཞིན་རེད་ཟེར། ད་ང་ཚོ་བོད་པ་ནམ་རྒྱུན་ཁ་རྒྱུན་ཁོ་རང་འཕགས་པའི་ཡུལ་ཟེར་འདུག་བ། ང་ཚོ་འཕགས་པའི་ཡུལ་ཟེར་ཡ་དེ་རྒྱ་གར་གཅིག་པོར་གོ་ཡ་མ་རྒྱ་གར་གཅིག་པོར་ལབ་པ་མ་གཏོགས་གཞན་དག་ལུང་པ་སུ་གཅིག་ལ་ང་ཚོ་འཕགས་པའི་ཡུལ་ཟེར་གྱི་མེད་པ། ཟེར་ང་ཚོ་རང་བཞིན་གྱི་སེམས་ནང་ལོགས་ལ་ཡ་རྒྱ་གར་འཕགས་པའི་ཡུལ་ཟེར་ནས་སེམས་ཀྱི་གཏིང་ནས་དད་མོས་བྱེད་ཡ། ཨ་ནི་གུས་བཀུར་བྱེད་ཡ། དེ་འདྲས་གཅིག་གིས་ད་ཁོ་འབྲེལ་བ་ཡོད་ཐབས་ཆགས་བསྡད་ཀྱི་ཡོད་རེད། ལོང་། རྣམ་པ་ཚོས་ད་མཛད་སྒོ་འདིའི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་ད་སྐུ་རྒྱབ་ལ་ཡིན་ནའི་ཡང་སྐུ་པར་མཛད་སྒོའི་ད་མཚན་བྱང་བཀོད་པའི་འདུག་སེ་ཡོད་རེད་ལ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ཡུལ་གྱི་ད་སྐུ་མདུན་དེ་ཡིན་པ་ཡིན་ནའི་སྐུ་པར་འདུག་སེ་ཅིག་འདི་གནང་ཡོད་དུས་རྒྱལ་བ་རིན་པོ་ཆེ་གོང་ལ་ངོ་སྤྲོད་གནང་བས་ད་ཐུགས་དགའ་སྐྱོ་ཟུང་འབྲེལ་བྱུང་གནང་སོང་བཀའ་གནང་སོང་། བྱས་ཙང་འདི་འདྲ་ཅིག་གི་ཐོག་ནས་ད་རྣམ་པ་ཚོས་ཡང་ད་རེས་ཀྱི་མཛད་སྒོ་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ཕྱག་དེབ་ཁག་ཅིག་འགྲེམས་སྤེལ་གནང་ཡ་དང་། འདིའི་ནང་ལོགས་ནས་ཡང་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཡིན་ནའི་ཐུགས་རྗེ་ཆེ་ཞུ་ཡ་གི་ཡང་ཕྱག་དེབ་འདིའི་ནང་ལོགས་ལ་སྐུ་པར་ཡིན་ནའི་མང་པོ་ཅིག་ཡོད་རེད་བ། ལགས་རེད་ལགས་རེད། ལགས་རེད་ལགས་རེད། ད་འདི་ང་ཚོ་འདི་རེད། རྒྱ་གར་གཞུང་མང་གཉིས་ལ་ཡ་ད་གང་ལྟར་ཐུགས་རྗེ་ཆེ་ཞུ་དེ་ལ་ཡ་ང་ཚོ་ཕྱག་དེབ་མང་པོ་ཅིག་ད་ཐུགས་རྗེ་ཆེ་ཉིན་མོ་སྲུང་བརྩི་མ་ཞུས་ཀྱི་ཉི་མ་གཅིག་གི་སྔོན་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་དང་ད་ག་ནང་བཞིན་དཔལ་འབྱོར་བཀའ་བློན་འཕྲོད་བསྟེན་བཀའ་བློན་གཉིས་ཀྱིས་དབུ་འབྱེད་གནང་ཡོད་རེད། དེ་དེབ་ཁག་འདི་ག་རེ་ཟེར་ན། ང་ཚོ་རྒྱ་གར་དང་བོད་བར་དུ་ལ་ཡ་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་ཀྱི་ད་གནའ་སྔ་མོ་ནས་འབྲེལ་བ་ཡོད་པའི་གི་ལོ་རྒྱུས་ཀྱི་པར་དང་འབྲེལ་བ་ཡོད་པའི་གི་དེབ་ཅིག་དབུ་འབྱེད་ཞུས་ཡོད་རེད། ད་དེ་ནས་གཞན་དག་ཅིག་ལ་ག་རེ་ཟེར་ན་ང་ཚོ་ཡང་བསྐྱར་ཅིག་གི་བོད་པའི་གི་ད་རིག་གཞུང་རེད། བོད་པའི་སྐད་ཡིག་རེད། བོད་པའི་གི་ད་ཚིག་སྦྱོར་རེད། སྙན་ངག་རེད། ཚང་མ་རྒྱ་གར་ནས་འདུག་བྱས་ཏེ་ང་ཚོ་བོད་ལ་ཡ་དར། ད་ཆོས་གཅིག་པུ་མིན་པའི་ཐོག་ནས་རྒྱ་གར་ནས་ཡ་འདུག་དར་བསྡད་པའི་གི་ཡང་འདི་དང་འབྲེལ་བ་ཡོད་པའི་གི་ད་གནའ་སྔ་མོ་ནས་རྒྱ་གར་དང་བོད་བར་ལ་ཡ་སྐད་ཡིག་དང་ད་ག་ནང་བཞིན་གྱི་སྒྲ་སྦྱོར་རེད། སྙན་ངག་རེད། དེ་འདྲ་མང་པོ་ཅིག་ད་ཡིག་གཟུགས་རེད། མང་པོ་ཅིག་རྒྱ་གར་ནས་ང་ཚོ་འབྲེལ་བ་ཆགས་བསྡད་པའི་སྐོར་ལ་ཡ་ད་བོད་ཡིག་དང་དབྱིན་ཇི་ནང་ལ་ཡོད་པའི་དེབ་ཅིག་འདུག་བྱས་བྱས་འགྲེམས་སྤེལ་ཞུས་ཡོད་རེད། ད་ལྟ་དེ་31ཉིན་གུང་ལ་ཡ་ཨ་ནི་ཡང་ང་ཚོ་ཕྱག་དེབ་ཅིག་དབུ་འབྱེད་གནང་བ་རེད། འདི་ད་སྐུ་ཞབས་བ་ཀུ་ལ་སྐུ་གོང་མའི་གི་སྐོར་ལ་ཡ་ད་གང་ཅི་ཁོ་རང་གི་དྲུང་ཡིག་གི་བསོད་ནམས་དབང་ཕྱུག་ལགས་ཀྱིས་དེབ་ཅིག་བྲིས་ཡོད་རེད། འདི་རྒྱལ་བ་རིན་པོ་ཆེ་གིས་འདུག་དབུ་འབྱེད་གནང་བ་འདི་ག་རེ་ཟེར་ན། ད་དཔེར་ན་ང་ཚོ་བཙན་བྱོལ་ཡོང་བའི་སྒང་ལ་ཡ་ཨ་ནི་སྐུ་ཞབས་བ་ཀུ་ལ་རིན་པོ་ཆེ་གི་ངོས་ནས་ཧ་ལས་པའི་གི་ད་གང་ཅི་བོད་པ་སྐྱབས་བཅོལ་ཚོ་ལ་ཡ་རྒྱབ་སྐྱོར་དང་རོགས་རམ་གནང་ཡ་དང་། ད་ནང་བཞིན་ཆབ་སྲིད་ཐོག་ལ་ཡ་ཞེ་པོ་ཅིག་གི་རྒྱབ་སྐྱོར་གནང་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ད་སྐུ་ཞབས་བ་ཀུ་ལ་སྐོར་གྱི་དེབ་ཅིག་ཡོད་རེད། དེ་དབུ་འབྱེད་གནང་བ་རེད། ད་དེ་ནས་ལྷག་པར་དུ་ད་ལྟ་ཁྱེད་རང་བཀའ་གནང་བ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་བོད་ནས་ད་ལོ་60འི་སྔོན་ལ་ཡ་ད་སྐྱབས་བཅོལ་ཕེབས་པའི་སྐབས་ཀྱི་ཚོགས་ཆེན་དེའི་སྐབས་ཀྱི་ད་པར་རིས་ཅིག་ཡོད་རེད། དེའི་སྐབས་ལ་སྐུ་མདུན་ཞིག་དེའི་སྐབས་ཀྱི་གནས་སྟངས་ག་རེ་མེད་དང་ཅི་བྱས། དེ་ལྷག་པར་དུ་དེའི་སྐབས་དེ་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་འཁོར་དང་བཅས་པ་རྒྱ་གར་ས་ཐོག་ཏུ་ཞབས་སོར་འཁོད་པའི་སྒང་ལ་ཡ་ཨ་སམ་རའི་ཕལ་གྱི་དམག་སྡེ་གི་ཁོང་ཚོ་དེ་འདྲའི་དམག་མི་མི་བདུན་ཅིག་གིས་དེ་འདྲའི་སྐུ་མདུན་དུ་ཕེབས་བསུ་ཞུས་ཤག་དེའི་སྐབས་ལ་ཡ་ད་ལྟ་མི་གཅིག་ལྷག་བསྡད་པ་རེད། མི་དེ་ཁོ་རང་ན་རེན་ཅན་དར་དཱས། ཁོ་དེ་ནས་ལྷག་པར་དུ་ཨ་སམ་ནས་ཚུར་ད་ཁོ་རང་དགུང་ལོ་80རེད། ཨ་སམ་ནས་ཚུར་ང་རྡ་རམ་ས་ལ་གདན་འདྲེན་ཞུས། ཁོ་རང་རྡ་རམ་ས་ལ་ཡ་འདུག་ཕེབས་བྱས་རྗེས་ད་གང་ཅི་རྒྱ་གར་ལ་ཡ་ས་ཐོག་ཕེབས་དུས་ཙམ་པ་ད་རྒྱ་གར་གཞུང་གི་ད་དཔོན་རིགས་གཅིག་ཡོད་རེད། ཧར་མིན་དར་སིང་། ཁོ་རང་ད་དགུང་ལོའི་ཐོག་ནས་རྡ་རམ་ས་ལ་ཕེབས་ཐུབ་ཡོད་མ་རེད་དེ། ཁོ་རང་གིས་ད་དེའི་སྐབས་ཀྱི་གནས་སྟངས་ག་རེ་བྱུང་མིན་སྐོར་ལ་ཁོ་རང་གིས་མེ་སེ་ཇི་ཅིག་ཡ་ཕུལ་ཡོད་རེད། དེའི་ཐོག་ལ་ད་ཅི་ཞུས་ནང་བཞིན་ཨ་སམ་རའི་ཕལ་གྱི་རྒྱལ་བ་རིན་པོ་ཆེ་སྣེ་ལེན་ཞུ་མཁན་གྱི་ཁོ་རང་འདུག་ཕེབས་བསྡད་ཡོད་རེད། དེ་ག་ཟེར་བ་ད་བྱེད་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་དང་པོ་ལོ་ད་60སྔོན་ལ་ཡ་འདུག་རྒྱ་གར་ས་ཐོག་ཕེབས་པའི་སྒང་ལ་ཡ་ད་ག་ཟེར་བ་ཐུགས་ཀྱི་ཚོར་བ་རེད། ད་ནང་བཞིན་གྱི་ད་བོད་ནས་ཞེ་པོ་ཅིག་གི་སྐུ་ངལ་བྱས་ནས་ཕེབས་པའི་སྐབས་ཀྱི་གནས་སྟངས་ཕྱོགས་ལ་ཡ་ཨ་ནི་ཁོ་རང་མཇལ་དུས་ཙམ་པ་ལ་ཧ་ལས་པའི་རྒྱལ་བ་རིན་པོ་ཆེ་ཁོ་རང་ལ་ཡ་ཐུགས་བྱམས་བརྩེ་ཐོག་ནས་ཨ་ནི་ཁོ་རང་ལ་ཡ་མཇལ་དར་ཕུལ། དེ་ལ་ཡ་ཞེ་པོ་ཅིག་གི་ཐུགས་དགྱེས་པོ་ཞེ་པོ་ཅིག་བྱུང་སོང་ཞུ་ཡ་ཡིན། ད་ལྟ་འདིའི་སྒང་ལ་ཡ་ད་ག་འདྲས་པར་ནང་ལ་ཡོད་པའི་སྒང་ལ་ཡ་སྐུ་པར་དེ་བོད་ནས་ཕེབས་པའི་སྒང་གི་ད་སྐུ་པར་གྱི་ཅིག་ཡོད་རེད་པ། དེའི་སྒང་ལ་ཡ་ད་ལྟ་ཁོ་རང་རུ་མ་རུ་ལོ་60སྔོན་ལ་ཡ་ཁོ་རང་རྒྱལ་བ་རིན་པོ་ཆེ་ཕེབས་བསུ་ཞུ་མཁན་དང་ཆགས་བསྡད་ཡོད་ཙང་དེ་ཅིག་མཛད་སྒོའི་ཐོག་ལ་ཡ་ཁོ་རང་ཕེབས་ཡོད་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། བྱས་ཙང་ད་ད་རེས་ནི་སྤྱི་ཟླ་3པའི་ཚེས་པ་31ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལ་དམིགས་བསལ་གྱི་མཛད་སྒོ་དེ་འདྲ་ཅིག་གནང་ཡོད་རེད། དེའི་ཐོག་ལ་ཡིན་ནའི་ཡང་མུ་མཐུད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་བོད་ཀྱི་མེས་པོ་ཚོས་རྒྱ་གར་འཕགས་པའི་ཡུལ་ནས་ད་བསྟན་བཅོས་ཁག་ཨ་ནི་བསྒྱུར་གནང་བ་དང་། ཨ་ནི་མི་ལ་ལྷན་སྐྱེས་ནས་ཡོད་པའི་རྣམ་དཔྱོད་འདི་དད་པ་གཅིག་པུས་གོང་འཕེལ་ཅིག་བཏང་ཐུབ་ཀྱི་མེད་དུས་ཀ་ནས་འདི་ཡིན་ནའི་ཚད་མ་རིག་པའི་ཐོག་ནས་བརྟག་དཔྱད་གནང་བྱས་འགྲོ་དགོས་པ་འདི་གལ་ཆེན་པོ་དང་། མིའི་ལྷན་སྐྱེས་ལ་ཡོད་པའི་བྱམས་བརྩེ་འདི་ཡིན་པའི་ནས་ལས་གོང་འཕེལ་བཏང་ཡ་འདི་གལ་ཆེན་པོ་ཡིན་པའི་སྐོར་ལ་སྐབས་དེ་དུས་ཡང་བཀའ་སློབ་འདུག་སེ་ཅིག་སྩལ་གནང་སོང་། བྱས་ནས་ད་བོད་གངས་ཅན་ལྗོངས་ལ་ཡ་ཨ་ནི་རྒྱ་གར་མཁས་པའི་རིག་གཞུང་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་རིག་གཞུང་ཡིན་ཏེ་མཁན་ཆེན་ཞི་བ་འཚོས་ཨ་ནི་ཆོས་རྒྱལ་གྱིས་གདན་ཞུ་གནང་། ཨ་ནི་དེའི་གཞུག་གུ་ཀ་མ་ལ་ཤཱི་ལ་ཡོད་རེད། ཨ་ནི་ང་ཚོ་ངོ་སྤྲོད་གནང་བྱས་བོད་ཀྱི་མེས་པོ་ཚོས་དངོས་གནས་དྲང་གནས་རྣམ་དཔྱོད་ལྡན་པའི་ཐོག་ནས་བརྩོན་པའི་སྟོབས་བསྐྱེད་དེ། ད་ང་རང་ཚོ་དེ་རིང་ཁ་སང་ཡོངས་གྲགས་ལ་ཨ་ནི་བཀའ་འགྱུར་པོ་ཏི་100ཞིག་དང་བསྟན་འགྱུར་པོ་ཏི་223ཞིག་ད་ཡོད་བསྡད་པ་དེ་ཡིན་ཏེ། རྒྱ་གར་མཁས་པའི་གཞུང་ནས་ཚུར་བསྒྱུར་གྱིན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 ་བྱས་ནས་བཀའ་འགྱུར་བསྟན་འགྱུར་པོ་ཏི་300ཙམ་ཡོད་རེད། ད་དེ་ནང་ལ་ཡ་རིག་པའི་གནས་ལྔ། རིག་གནས་ཆེ་བ་ལྔ། རིག་གནས་ཆུང་བ་ལྔ་ཟེར་བ་རེད། ད་ནི་མི་ཤེས་ཀྱི་ཡོད། ད་ཡིན་ནའི་གལ་ཆེ་ཤོས་ཨ་ནི་ཚད་མ་རིག་པའི་སྐོར་དེ་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག། མི་ལ་ཡ་ལྷན་སྐྱེས་ཀྱི་རྣམ་དཔྱོད་ཅིག་ཡོད་རེད། ད་མིའི་རྣམ་དཔྱོད་འདི་གོང་ནས་གོང་དུ་འཕེལ་ཡག་ལ་དད་པ་གཅིག་པོ་གིས་གོང་ནས་གོང་དུ་འཕེལ་ཐུབ་ཡག་ཡོད་མ་རེད། མིའི་རྣམ་དཔྱོད་གོང་ནས་གོང་དུ་འཕེལ་ཡག་ཟེར་མཁན་འདི་ཚད་མ་རིག་པའི་སྒོ་ནས་ག་པར་ཡིན་ནའི་ལམ་སང་དེ་རེད་ཟེར་ནས་ཡིད་ཆེས་མ་བྱས་པ་བྱས། བརྟག་དཔྱད་བྱས། བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་འགྲོ་ཡག་དེ་ད་ཚད་མ་རིག་པའི་འགྲོ་སྟངས་རེད། བཅོམ་ལྡན་འདས་རང་ཉིད་ཀྱིས་ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་གསུངས་འདུག་བ། ཨ་ནི་དཔལ་ནཱ་ལེནྡྲའི་ནི་མཁས་པའི་དབང་པོ་འདི་ཚོའི་གྲས་ཀྱིས་བཅོམ་ལྡན་འདས་རང་གི་བཀའ་ལ་ཡང་བརྟག་དཔྱད་བྱས་ནས། ཨོ། བཀའ་འདི་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་ཀྱི་འདུག་ཟེར་ནས། ཨ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་རེད་ཟེར་ནས་དགག་པ་སྐྱོན་གྱི་ཡོད་རེད། དེ་འཛམ་བུ་གླིང་འདིའི་སྒང་གི་ཕལ་ཆེར་ཆོས་ལུགས་སུ་གཅིག་ལ་ཕལ་ཆེར་དེ་འདྲ་ཡོད་མ་རེད། དེ་དང་སྟོན་པ་རང་གིས་གསུངས་བཞག་པ་དེ་ལ་ཡང་བརྟག་དཔྱད་བྱས་ནས། ཨོ་ད་དེ་རིགས་པས་གནོད་ཀྱི་འདུག་ཟེར་ནས་བཤད་བཞག་དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་ལ་མ་གཏོགས་ཕལ་ཆེར་ཡོད་མ་རེད། ད་ང་ཚོ་འདི་ཟིན་ངེས་ཆགས་འདུག་བ། བྱས་ཙང་ཨ་ནི་ཚད་མ་རིག་པ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་ཚད་མ་རིག་པ་དེ་རིང་ཁ་སང་ད་ཡོང་ས་འདི་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་གཞུང་བོད་ཡིག་ནང་ལ་ཡོད་བསྡད་པ་འདི་ད་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚད་མའི་དེ་ཁོ་ན་ཉིད་བསྡུས་པ་མཁན་ཆེན་ཞི་བ་འཚོས། ད་འདི་ཡི་དེ་བོད་ཡིག་ནང་ལ་ད་ག་ནང་ནང་པའི་གཞུང་ནས་ཡོད་བསྡད་པ་ཞིག་རེད། རེད། ཡིན་ནའི་འདི་བརྗོད་བྱ་དེ་ང་ཚོ་མི་ཀུན་ལ་ཁྱབ་ཡག་ཅིག་རེད་འདུག་བ། བྱས་སོང་བ། ལྷག་པར་དེ་རིང་ཁ་སང་དུས་ཚོད་ལ་ད་ལྟ་མིའི་རྣམ་དཔྱོད་ཀྱི་ཐོག་ནས་ག་པར་ཡིན་ནའི་ཅིག་འདུག་བརྟག་དཔྱད་བྱེད་དེ། ལྷག་པར་དུ་ཚན་རིག་པའི་ཐོག་ནས་ག་པར་ཡིན་ནའི་བརྟག་དཔྱད་བྱས་ནས་ཨེ་ནི་བོད་ཀྱི་ངེས་པ་རྙེད་པ་ཅིག་བྱུང་ན་ཁས་བླངས། བརྟག་དཔྱད་བྱས་ནས་བོད་ཀྱི་ངེས་པ་རྙེད་པ་ཞིག་མེད་ན་ཐེ་ཚོམ་སྒང་ལ་བཞག་བཞག་ཞིག་རེད་པ། ད་བྱས་ཙང་འདི་ཚད་མ་རིག་པའི་འགྲོ་སྟངས་ད་ཏག་ཏག་འགྲོ་གི་ཡོད་རེད། དེའི་ཐོག་ལ་ཡང་ནང་དོན་རིག་པའི་ནང་ནས་སེམས་ཁམས་རིག་པའི་སྐོར་འདི་ཞིབ་ཚགས་པོ་ཞེ་པོ་ཅིག་ཡོད་རེད། དེའི་དེར་སྐད་ཆ་འཛམ་བུ་གླིང་འདི་སྒང་ལ་ཡང་ཆོས་དད་ཡིན་མིན་དང་། ད་ག་ནང་བཞིན་གྱི་ཅིག་སངས་རྒྱས་པའི་ཆོས་པ་ཡིན་མིན་ལ་མ་ལྟོས་པའི་མི་ཀུན་ལ་ཡང་ཕན་ཐོགས་ཡོད་པ་ཞིག་རེད། སེམས་ཁམས་རིག་པ། དེར་སྐད་ཆ་འཛམ་བུ་གླིང་འདི་དངོས་གནས་དྲང་གནས་དཀའ་ངལ་མང་པོ་ཞིག་མིས་བཟོས་པའི་དཀའ་ངལ་རེད། མིའི་ལྷན་སྐྱེས་ཀྱི་རང་བཞིན་འདི་ཚན་རིག་པ་ཚོས་ཤེས་ཀྱི་འདུག་བ། བྱམས་བརྩེའི་རང་བཞིན་ཅན་རེད་ཟེར་གྱི་འདུག་བ། མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ཅན་ཞིག་ཡིན་པ་གཅིག་ལ་ཨེ་ནི་རྙོག་དྲ་མང་པོ་ཞིག་མིས་བཟོས་ཡ་དེ་ག་རེ་བྱས་བྱུང་བ་རེད། ད་གང་ལྟར་སེམས་ཀྱི་ནང་གི་རྣམ་རྟོག་ཆགས་སྡང་གི་རེ་དོགས་དེ་འདྲས་ཀྱི་རྣམ་རྟོག་རུ་འཛིང་ནས་ཨེ་ནི་རྙོག་དྲ་མང་པོ་ཞིག་མི་རང་གིས་བཟོས་པའི་རྙོག་དྲ་རེད་པ། ད་དེ་འདྲས་ཀྱི་དཀའ་ངལ་དེ་སེལ་ཡ་དེ་སེམས་ཁམས་རིག་པའི་འགྲོ་སྟངས་དེ་དགའ་རོགས་ཤེས་པ་བྱས་བྱས། སེམས་དཀྲུག་མཁན་དེ་ག་འདྲས་ཡོང་གི་ཡོད་པ། དེ་རྒྱུ་དང་རྐྱེན་ག་འདྲས་ཐོག་ནས་ཡོང་གི་ཡོད་པ། དེའི་ལྡོག་ཟླ་ཅིག་བྱམས་པ་ལ་སོགས་པ་དེ་ཚོའི་གྲས་དེ་རྒྱུ་དང་རྐྱེན་ག་འདྲ་ག་འདྲ་ཡིན་པ་དེ་ཡིན་དེ་ཆོས་ཕྱོགས་སྐད་ཆ་བྱས་ནས་ཚེ་ཕྱི་མའི་སྐད་ཆ་དང་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་དེ་མ་རེད། མི་ཚེ་ད་ག་ཉིན་རེ་བཞིན་དུ་སེམས་སྐྱིད་པ་བྱུང་ཡ། ཨོ། སེམས་སྐྱིད་པའི་ཐོག་ནས་ལུས་བདེ་བ། མི་ཚེ་རིང་བ། རང་ཉིད་གང་དུ་ཡོད་སའི་མི་ཚང་མ་ལོ་གྲོགས་པོ་ཆགས་ཐུབ་ཡ། ད་དེ་རྩ་བ་སེམས་ཐུག་འདུག་རྒྱུ་དངོས་པོ་གཅིག་པོ་རེད་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ནང་པའི་གཞུང་ནས་ནཱ་ལེནྡྲའི་མཁས་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་གསུངས་བཞག་པ་དེ་ཡིན་ཏེ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་གནས་དགོས་མཁོ་ཡོད་བསྡད་པ་དང་ཕན་ཐོགས་ཡོད་བསྡད་པ་རེད་ཤག་འདི་ནང་པའི་ཆོས་སྤེལ་ཡག་གི་ཞིག་མ་རེད། ལོང་། ད་རེས་ད་མཛད་སྒོའི་ཐོག་ལ་ཡང་དམིགས་བསལ་ད་སྐུ་མགྲོན་རྣམ་པས་གསུང་བཤད་གནང་ཡ་དང་དེ་འདྲས་ཀྱི་ཡང་བར་མཚམས་ལ་ཡིན་པ་ཡིན་ན་ཨ་ནི་བོད་ཀྱི་ད་ཟློས་གར་ཚོགས་པ་ནས་ཡང་ཐུགས་རྗེ་ཆེ་ཞུ་བའི་གླུ་དབྱངས་ཁག་ཅིག་འདུག་སེ་གནང་ཡོད་རེད་ལ། ད་དེ་གས་ཡིན་ནའི་ལས་དམིགས་བསལ་གྱི་ད་རེས་ཀྱི་མཛད་སྒོ་ད་ག་རང་གི་ཐོག་ལ་ཨ་ནི་ཆེད་སྒྲིག་གནང་པ་ཅིག་གི་ཆགས་གནང་གི་ཡོད་ས་རེད་པ། ལགས། ད་ད་ལྟ་འདི་ང་ཚོ་རྒྱ་གར་གཞུང་མང་གཉིས་ལ་ཡང་དམིགས་བསལ་གྱི་ད་ཐུགས་རྗེ་ཆེ་ཞུ་ཡ་གི་ཉིན་མོ་དེ་ལ་ཡང་ད་རྒྱ་གར་སྐུ་མགྲོན་གནད་ཡོད་མི་སྣ་མང་པོ་ཕེབས་བསྡད་ཡོད་རེད། ལགས། ད་འདི་ག་ཟེར་ན་གཅིག་འདི་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་ཌོག་ཊར་མ་ཧེ་ཤར་མ་ཆེད་མངགས་འདུག་སེ་བྱས་རྡ་རམ་ས་ལ་ཆིབས་བསྒྱུར་གནང་ཡོད་རེད། སྐུ་མགྲོན་གཙོ་བོ་བྱས་བྱས། དེ་ནང་བཞིན་ཆེས་མཐོའི་སྐུ་མགྲོན་ཐོག་ལ་ཡང་ཨ་ནི་རྒྱ་གར་གྱི་ཨ་ནི་བྷ་ར་ཏི་ཡ་ཇན་ཏཱ་པཱར་ཊི་ཚོགས་པའི་གི་དྲུང་ཆེ་སྐུ་ཞབས་རམ་མ་དབ་འདུག་སེ་བྱས་ཕེབས་ཡོད་རེད། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་རྒྱ་གར་བོད་དོན་ད་དཔེར་ན་བོད་གནའ་སྔ་མོ་ནས་ད་གང་ཅི་བོད་རྒྱ་མིས་བཙན་འཛུལ་བྱས་པ་ནས་བཟུང་བྱས་ཀྱི་རྒྱ་གར་གྲོས་ཚོགས་བོད་དོན་ཐོག་ནས་ང་ཚོ་ཧ་ལས་པའི་གི་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་རེད། ཡིན་ཙང་ད་ལྟ་ཡིན་པ་ནས་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ཧི་མ་ཅལ་མངའ་སྡེ་གི་བློན་ཆེན་གནང་མྱོང་མཁན་ད་ལྟ་རྒྱ་གར་གྱི་ད་གྲོས་ཚོགས་འོག་མའི་འཐུས་མི་རེད། ད་ནང་བཞིན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཨ་ནི་སྐུ་ཞབས་ཤཱན་ཏ་ཀུ་མ་ར་འདུག་སེ་བྱས་གདན་འདྲེན་ཞུས་བྱས་ཕེབས་ཡོད་རེད། ད་ནང་བཞིན་ད་དཔེར་ན་ང་ཚོ་ཅིག་བོད་ལ་ཡ་རྒྱ་མིས་བཙན་འཛུལ་བྱས་པ་རེད་བྱས་རྗེས་རྒྱ་གར་མི་མང་གི་ཐོག་ནས་བོད་དོན་ཐོག་ལ་ཧ་ལས་པའི་གི་རྒྱབ་སྐྱོར་དང་ད་ནང་བཞིན་རྒྱ་གར་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་མི་འདྲ་ཞེ་དྲག་མང་པོ་ཡོད་རེད། དེ་ཚང་མས་ཀྱི་ད་གང་བྱས་བོད་དོན་རྒྱབ་སྐྱོར་ཚོགས་པའི་ཀོར་གུ་རུབ་ཕོར་དེ་བྱས་རྗེས་ རྒྱ་གར་བོད་དོན་ནང་མི། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མའི་ཚོགས་ཆུང་ཟེར་ཏེ་དེའི་གི་ཚོགས་གཙོ་ཨ་ནི་སྐུ་ཞབས་ཨར་ཀེ་ཁེར་མི་འདུག་སེ་ཁོ་རང་གིས་གསུང་བཤད་གནང་ཡ་དང་དེ་འདྲས་བྱུང་ཡོད་རེད། དེ་འདྲས་བྱས་རྗེས་ཨ་ནི་ལྷག་པར་དུ་ཡང་བསྐྱར་ང་ཚོ་དེ་ནས་ཧི་མ་ཅལ་གྱི་མངའ་སྡེ་གི་བཟའ་འབྲུ་བློན་ཆེན་ཀི་ཤིན་ཀ་པུར་འདུག་སེ་ཡོད་རེད། དེ་ནང་བཞིན་གྱི་ད་ག་འདྲས་ས་གནས་ཀྱི་ད་དཔོན་རིགས་ཚོ་རེད། ཨ་ནི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ང་ཚོ་ད་རྒྱ་གར་གྱི་མི་སྣ་མང་པོ་ཞེ་པོ་ཅིག་དང་བོད་པ་མང་པོ་ཞེ་པོ་ཅིག་སྐུ་མགྲོན་ལ་འདུག་སེ་ཕེབས་ཡ། དེ་ཙང་འདི་ག་རེ་གསུང་དགོས་ཡོད་ཟེར་ན། བར་སྐབས་གཅིག་ལ་ཡང་ཨ་ནི་ཅིག་གི་བོད་ཅིག་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་གི་ཞུ་ཡ་ཐོག་ལ་རྒྱ་གར་གཞུང་གིས་བཀག་འགོག་བྱས་པ་རེད་ཟེར་ཡ་གི་གནས་ཚུལ་མང་པོ་ཞིག་ཐོན་བསྡད་ཡོད་རེད། དེ་ཙང་འདི་ག་རེ་མཚོན་དགོས་ཟེར་ན། ཨ་ནི་ང་ཚོས་རྟག་པར་ཞུ་བསྡད་དགོས། རྒྱ་གར་གཞུང་གིས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་རེད། ད་ག་ནང་བཞིན་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་ཐོག་ལ་འཛིན་པའི་སྲིད་བྱུས་དེ་འགྱུར་བ་ཕྱིན་ཡོད་མ་རེད་ཟེར་ནས་ཞུ་བསྡད་དགོས་ཡོད། དེ་ད་ལྟ་རྡ་རམ་ས་ལ་གི་ཕེབས་པའི་གི་ད་མཛད་སྒོ་འདི་ཨ་ནི་རྒྱ་གར་གཞུང་མང་གཉིས་ཀྱི་ལ་ཐུགས་རྗེ་ཆེ་ཞུ་ཡ་གི་དུས་ཆེན་འདི་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་པའི་ཐོག་ནས་ཨ་ནི་རྒྱ་གར་ཅིག་དབུས་གཞུང་གི་དཔོན་རིགས་དང་ད་ག་ནང་བཞིན་གྱི་དེ་འདྲའི་མང་པོ་ཕེབས་ཐུབ་པ་འདིའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་རྒྱ་གར་གཞུང་གིས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་འདི་ལ་འགྱུར་བ་ཕྱིན་མེད་པ་གསལ་པོ་ཅིག་སྟོན་དགོས་རེད་ཞུ་བ་ཡིན། ཨོ། ལགས་སོ་ལགས་སོ། བྱས་ཙང་ད་ད་རེས་ནི་མཛད་སྒོ་འདིའི་ཐོག་ལ་ད་རྒྱ་གར་གྱི་འབྲེལ་ཡོད་སྐུ་མགྲོན་ཁག་ཅིག་འདུག་སེ་ཕེབས་ཡོད་རེད་ལ། ད་སྐུ་མགྲོན་རྣམ་པ་ཚོས་ཡིན་ནའི་ལས་དམིགས་བསལ་གྱི་ད་ཚོར་བ་ཟབ་པོའི་ཐོག་ནས་ཨ་ནི་གསུང་བཤད་གནང་ཡ་ད་དེ་འདྲས་ཅིག་གནང་ཡོད་རེད། འདི་དང་དུས་མཚུངས་རྒྱལ་བ་རིན་པོ་ཆེ་ནས་ཡང་སྐབས་དེ་དུས་ནི་མུ་མཐུད་བཀའ་སློབ་ནང་ལོགས་ལས་ད་མིའི་ཀླད་པ་ཨ་ནི་བརྟག་དཔྱད་ཀྱི་ནུས་པ་ཨ་ནི་དམིགས་བསལ་ཅིག་ཡོད་པ་འདི་ཡིན་པས་ན། ཨ་ནི་ཚད་མ་རིག་པ་དང་ཨ་ནི་སེམས་ཁམས་རིག་པ་འདི་དགོས་ངེས་ཅིག་གི་ཆགས་ཀྱི་ཡོད་དུས་ཀ་ནས་ཨ་ནི་ང་ཚོ་ད་བོད་པས་བདག་གཅེས་བྱས་པའི་ད་རིག་གཞུང་འདི་ཨ་ནི་མ་འོངས་པར་འཛམ་བུ་གླིང་སྤྱི་ལ་ཕན་ཐོགས་གྲུབ་ཐུབ་རྒྱུ་ཅིག་ཡིན་པ་དང་། འདི་ཡིན་ནའི་ལས་ད་རྒྱལ་བ་རིན་པོ་ཆེ་ནས་དབུས་པའི་བོད་མི་ཚོ་ཨ་ནི་རྒྱ་གར་ནང་ལོགས་ལ་བཙན་བྱོལ་དུ་ཕེབས་དགོས་བྱུང་བའི་གནས་ཚུལ་འདིའི་ཐོག་ནས་ཡང་རྐྱེན་ངན་གྲོགས་ཤར་ཅིག་ཆགས་ཀྱི་ཡོད་པ་འདིའི་ཐོག་ལས་མུ་མཐུད་ཡང་བཀའ་སློབ་འདུག་སེ་ཅིག་སྩལ་གནང་སོང་། ད་རིག་གཞུང་མང་ཆེ་ནང་ལོགས་ལ་ཡ་སྔར་ད་རྒྱ་གར་ནང་ལོགས་ལ་ཧ་ལས་པའི་དར་སྲོལ་ཆེན་པོ་ཡོད་དེ། བོད་ཕྲུག་མང་པོས་ཉམས་ཚར་བ། ད་མ་ཉམས་པ་བྱས་བདག་པོ་རྒྱབ་བསྡད་མཁན་དེ་བོད་པ་གཅིག་པོ་རེད་ཤག་བྱས་ཙང་ཀ་ད་གཞུང་ནང་པའི་གཞུང་ནང་ནས་ཐོན་པ་རེད་དེ། ཡིན་ནའི་བརྗོད་བྱའི་ཆ་ནས་ཁོ་ཅིག་སེ་ཀུ་ལར་ཨེ་ཐིག་སི་ཟེར་ཡ་དེ་སྒང་ལ་ཡ་ཁོ་ཏག་ཏག་འགྲོ་ཐུབ་ཡ་ཞིག་འདུག་ག་ས་དེ་འདྲ་ཡིན་དུས་དེའི་ལུགས་བསམ་བཏང་དུས། ཨོ་ད་ང་ཚོ་དེ་བཙན་བྱོལ་བ་ཆགས་ནས་རང་དབང་ལུང་པའི་ནང་སླེབས། ཨེ་ནི་གཙོ་ཆེ་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་དངོས་གནས་ཅིག་ད་མཐུན་འགྱུར་རྒྱབ་སྐྱོར་ཁ་ཞེ་གཉིས་མེད་ལོ་ནས་ལོ་བསྟུད་ནས་ད་གནང་པའི་འབྲས་བུར་ཡ་ང་རང་ཚོས་ད་ལོ་སྟོང་ཕྲག་གི་རིང་ལ་རྒྱ་གར་མཁས་པའི་བཞེད་གཞུང་ང་ཚོས་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ད་འཛམ་བུ་གླིང་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་ཆེ་ཐུབ་ཡ་ཅིག་གི་མཚམས་ལ་སླེབས་འདུག་པ། སྤྱིར་བཏང་བཤད་པ་ཡིན་ན་ཚད་མའི་གཞུང་ལ་སྦྱངས་པ་ཚོ་ཏོག་ཙམ་མགོ་ཐག་པོ་རེད་ཟེར་བ་རེད། ད་ག་ནང་བཞིན་གྱི་ཚན་རིག་པ་ཡིན་ནའི་ཁོ་རྒྱུ་མཚན་དང་བརྟག་དཔྱད་བྱས་ཁོ་རའི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས་དགོད་བྲོ་མགོ་ཐག་པོ་ཡོད་རེད། རེད་བ། རེད་དེ་ད་ང་ཚོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གྱི་དེ་ཚད་མའི་གཞུང་ལ་སྦྱངས་བསྡད་པ་ཚོ་ང་ཚོ་མཉམ་དུ་ལ་ཚོགས་དུས་ཙ་ནས་ཚུགས་པོ་འདུག་བ། ཁོ་ཚོའི་ནམ་སང་ཡེས་ཟེར་མ་ད། རེད་བ། བརྟག་དཔྱད་བྱེད། ང་རང་ཚོ་ཚད་མ་རིག་པའི་གཞུང་ལ་སྦྱངས་བསྡད་པ་ཚོའི་ནམ་སང་ཡེས་ཟེར་མ་རེད་བ། བརྟག་དཔྱད་བྱེད། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་ལ་ཡ་ད་དངོས་གནས་མི་ལ་ཡ་མིའི་ཀླད་པ་གཞན་དང་མི་འདྲ་ཞིག་ཡོད་རེད། བརྟག་དཔྱད་བྱེད་ཡག་གི་ནུས་པ་གཞན་དང་མི་འདྲ་ཞིག་ཡོད་རེད། འོ་ད་དེ་ལ་ཡ་ཚད་མ་རིག་པ་འདི་དགོས་ཀྱི་འདུག་དེ་དང་ཆབས་ཅིག་སེམས་ཁམས་རིག་པ་འདི་དགོས་ཀྱི་འདུག་འོ་ད་འདི་ད་ཆ་ཚང་ཤོས་དང་ཕ་གི་ཟབ་ཤོས་འདི་ཕལ་ཆེར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་དཔལ་ནཱ་ལེནྡྲའི་ད་མཁས་པའི་དབང་པོ་ཚོའི་བཞེད་གཞུང་འདི་ད་ཕལ་ཆེར་ཡག་ཤོས་ཆགས་ཤག་བྱས་ཙང་ཀ་ང་ཚོ་ད་བཙན་བྱོལ་ཆགས་ནས་ང་ཚོ་བོད་མི་བཙན་བྱོལ་བ་འདི་རྐྱང་རྐྱང་གི་ཅིག་ད་འཚོ་ཐབས་མདུན་ལམ་ང་རང་ཚོ་རྐྱང་རྐྱང་གི་ཅིག་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་ཡ་ཙམ་མ་ཡིན་པའི་ང་རང་ཚོའི་ཤེས་ཡོན་ཡོད་པ་འདིའི་སྟེང་ནས་འཛམ་བུ་གླིང་སྤྱི་ལ་ཡ་ད་ཕན་ཐོགས་ག་འདྲ་ཞིག་བྱེད་ཐུབ་ཡག་གི་ག་ལ་གང་འཚམ་གྱི་ཚོད་དཔག་འདི་ཚོ་བྱེད་ཐུབ་ཡག་ཞིག་ཆགས་སོང་། ད་ནི་ང་ཚོ་བཙན་བྱོལ་བ་ཆགས་པས་ཕལ་ཆེར་རྐྱེན་ངན་གྲོགས་ལ་ཤར་ཟེར་བ་རེད། ཕལ་ཆེར་ཞེས་བཙན་བྱོལ་བ་ཆགས་མེད་ན། དཔེར་ན་ང་ཚོ་ལྷ་ས་ཡང་ད་མུ་མཐུད་བསྡད་ཡོད་ན་སྔ་མོའི་ཀླད་པ་ལྗང་གུའི་ལུགས་སྲོལ་རུ་བྱས་བྱས་འདུག་ས་ཆ་བསྡད་དེ་ཡོད་རེད་ཤེས་སོང་། ད་ང་ཚོ་བཙན་བྱོལ་བ་ཆགས་བྱས་སྔ་མོའི་ཀླད་པ་ལྗང་གུའི་འགྲོ་ཡ་ད་ཞི་ཉིན་འདོད་ནས་ད་བྱེད་ས་སྐད་མེད་ད་ཁོ་རང་དངོས་ཡོད་གནས་ཚུལ་མཐུན་པ་ཞིག་གི་ཐོག་ནས་འགྲོ་བ་རེད་ཟེར། ད་དེ་འདྲ་ཡིན་དུས་དེ་ང་རང་ཚོ་བོད་པའི་དཔེ་ལ་ཡ་རྐྱེན་ངན་གྲོགས་ལ་ཤར་ཟེར་ཡ་དེ་དེ་དང་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ང་ཚོ་བོད་མི་རིགས་ཀྱི་སྔོན་གྱི་མེས་པོ་ཚོའི་བྱས་རྗེས་རེད་ལ། ད་ལྟའི་ང་རང་ཚོའི་བོད་པའི་མི་རིགས་ཚོའི་དངོས་གནས་དྲང་གནས་ཀྱི་སྙིང་སྟོབས་དང་ལྷག་བསམ་ཕྱུག་པོ་མེད་པ་ཞིག་འདུག་བསྡད་པ་རེད། ལགས། ད་ལྟ་གོང་ལ་ང་ཚོ་ནི་སྐུ་ངོ་དྭགས་པོ་ལགས་ཀྱིས་ངོ་སྤྲོད་གནང་དུས། ད་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་ཡག་གི་བྱེད་སྒོ་ཁག་ཡིན་པ་ཡིན་ན་ལོ་འཁོར་མོ་འདུག་སེ་གནང་ཡག་ཅིག་གསུང་གི། ད་དངོས་གནས་ཞུས་པ་ཡིན་ན་59ནི་སྤྱི་ཟླ་3པའི་ཟླ་མཇུག་ལ་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ས་ཐོག་ལ་ནི་ཞབས་སོར་འཁོད་གནང་བ་རེད། ད་ལོ་བར་བྱས་པ་ཡིན་ན་ལོ་59རེད་ཤག་ད་ཡིན་ནའི་འདི་ནས་བྱས་དབུ་བཙུགས་གནང་བའི་ད་དུས་བཟང་གི་ལོ་བར་ལ་བྱེད་དུས་ཏག་ཏག་ནི་དུས་བཟང་ལོ་ངོ་60ཆགས་ཀྱི་ཡོད་དུས། རྣམ་པ་ཚོས་ལོ་འཁོར་མོའི་བྱེད་སྒོ་འདི་འདུག་སེ་གཅིག་གི་དགོངས་པ་བཞེས་གནང་ཡོད་ཀྱི་རེད་པ། ད་འདི་གལ་ཆེ་དེ་ལ་འདི་རེད། ད་རྒྱལ་བ་རིན་པོ་ཆེ་1959ཟླ་བ་3པའི་ཚེས་17ཉི་མ་ལ་ཡ་ད་འདི་ང་ཚོ་ནོར་བུ་གླིང་གའི་ཕོ་བྲང་ནས་ཚུར་ད་རྒྱ་གར་ཚུར་ཅིག་སྐྱབས་བཅོལ་ཕེབས་རོགས་ལ། འདི་ད་སྟབས་བསྟུན་ནས་ང་ཚོ་ད་དེ་རྟ་དབང་ཁུལ་རེད། སྡེ་རང་རེད། འབུམ་སྡེ་ལ་ཁུལ་ཡོད་པའི་ད་ང་ཚོ་མོན་པའི་ཡུལ་མི་ཞིག་མང་པོ་ཞིག་ཡོད་རེད་པ། ཁོ་ཚོས་ཨ་ནི་དེ་ཆུ་དྭངས་མ་ནས་ཨ་ནི་ཏེས་པུར་བར་དུ་སྔོན་མ་རྒྱལ་བ་རིན་པོ་ཆེ་སྐྱབས་བཅོལ་ཕེབས་པའི་གི་ས་ཆ་ད་ག་རང་བརྒྱུད་བྱས་རེད། ཁོ་རང་ཚོ་མོན་པ་མི་ཧ་ལས་པའི་མང་པོ་ཅིག་ཁོ་རང་ཚོ་གོམ་བགྲོད་བསྐྱོན་བྱས་བྱས་ཨ་ནི་ཁོ་རང་ཚོ་གོམ་བགྲོད་བསྐྱོན་བྱས་བྱས་ཏེས་པུར་བར་དུ་བསྐྱོན། ཨ་ནི་དེ་ནས་ང་ཚོ་རྡ་རམ་ས་ལ་ཕེབས་ཡ་བྱས་པ། ད་འདི་ཁོ་རང་ཚོ་ཡུལ་མི་ཁོ་རང་ཚོ་རང་གི་དང་དུ་བླངས་པའི་ཐོག་ནས་གོམ་བགྲོད་བསྐྱོན་ནས་ཕེབས་པ་རེད། འདི་ཧ་ལས་པའི་གི་ད་ག་འདྲ་ཡག་པོ་ཞིག་བྱུང་ཤག་ཞུ་ཡ་གཅིག་དེ་ཡིན། ལགས་སོ། ད་དེ་ནས་ཡང་བསྐྱར་གཅིག་ཞུ་ཡ་དེ་ལ་ཡང་ང་ཚོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་གི་མཚོན་དོན་དེ་ལ་ཡང་ང་ཚོ་དངུལ་ལས་གྲུབ་པའི་གི་ཆོས་ཀྱི་འཁོར་ལོ་གཅིག་ང་ཚོས་བཟོས་ཡོད་རེད། དེ་ལྟར་དངུལ་གྱི་འཁོར་ལོ་འདི་ཨ་ནི་ང་ཚོ་ཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ག་ནང་བཞིན་ང་ཚོ་རྒྱ་གར་དབུས་གཞུང་གི་ཨ་ནི་རིག་གཞུང་བློན་ཆེན་མ་ཧེ་ཤར་མ་ལ་ཡང་ང་ཚོ་འདུག་སེ་བྱས་ཕུལ། ཨ་ནི་འདི་དེ་ནང་བཞིན་གྱི་འདི་གི་ད་ཆོས་ཀྱི་འཁོར་ལོ་དེ་ལས་ཆུང་བ་ཅིག་ཡང་སྐུ་མགྲོན་རྣམ་པ་ཚོ་ལ་ཡང་ཕུལ་ཡ་ཅིག་བྱས་བྱས་འདི་ཆགས་བསྡད་ཡོད་རེད། ཨ་ནི་འདི་ཐོག་ལ་ཡང་ང་ཚོ་ལྷག་པར་དུ་བོད་ཀྱི་ཟློས་གར་ཚོགས་པ་ནས་ཨ་ནི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་གི་གཞས་ཅིག་གླུ་དབྱངས་ཅིག་གསར་པ་རྩོམ་གནང་། ཨ་ནི་གླུ་དབྱངས་དེ་ཨ་ནི་མཛད་སྒོ་འདིའི་སྐབས་དེ་ལ་ཡང་འདུག་སེ་བཏང་གནང་སོང་། འདི་དཔེ་ཧ་ལས་པའི་གི་ད་ག་འདྲ་རྒྱ་གར་གྱི་སྐུ་མགྲོན་རྣམ་པ་ཚོར་བ་ཆེན་པོ་ཞིག་ཆགས་སོང་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ཡང་བསྐྱར་འདིའི་སྒང་ལ་ཡང་ང་ཚོ་སྔོན་མ་ཟློས་གར་གྱི་ལས་བྱེད་ཟུར་པ་པ་སངས་སྒྲོལ་མ་ལགས་ཨ་ནི་ལྷག་པར་དུ་ཕ་ནི་ཁེ་ན་ཌ་ཚུར་ཕེབས་རྗེས་ཁོ་རང་རང་གིས་རྩོམ་གནང་པའི་གི་རྒྱ་གར་ཧིན་དིའི་སྐད་ནང་ལ་ཡང་རྒྱ་གར་གཞུང་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་གི་གཞས་ཅིག་བཏང་གནང་སོང་། ད་དེ་བཏང་འདི་ག་ཚོད་རེད། ང་ཚོ་རྒྱ་གར་གྱི་ག་རེ་ད་ཕ་གིའི་སྐུ་མགྲོན་ཚོ་ཕེབས་མཁན་ཚང་མ་ལ་ཧ་ལས་པའི་ཚོར་བ་ཆེན་པོ་ཞིག་བྱུང་སོང་ཞུ་ཡ་ཡིན། དེའི་ཐོག་ལ་ད་ལྟ་དྲི་བ་ལ་བཀའ་གནང་བ་ནང་བཞིན་རེད། ཟླ་བ་3པའི་ཚེས་31ཉིན་ལ་ཡ་ཚུགས་པ་འདི་ནས་བཟུང་སྟེ་ད་ལོ་གཅིག་ནང་ལ་མཛད་འཆར་མང་པོ་ཅིག་ཡོད་རེད། ད་གཅིག་ག་ཟེར་ན་ང་ཚོ་ད་ལྟ་ང་ལྡི་ལི་ལ་བསྡད་ཡོད། ལགས་སོ། ཚེས་2ནས་ཨ་ནི་ཚེས་4བར་དུ་ལ་ཡ། ཨ་ནི་རྒྱ་གར་གྱི་India International Center ཟེར་སའི་ས་ཆ་དེ་ནང་ལ་ཡང་ང་ཚོ་བོད་པའི་གི་ད་རིག་གཞུང་དང་འབྲེལ་བའི་གི་དུས་སྟོན་ཉི་མ་གསུམ་གྱི་དུས་སྟོན་ཅིག་ཏུ་ཚུགས་བསྡད་ཡོད་རེད། འདི་དུས་སྟོན་འདི་ག་རེ་ཟེར་ན་ད་ང་ཚོ་བཙན་བྱོལ་ནང་སླེབས་ནས་བོད་པའི་གི་ད་ག་འདྲ་ཆོས་རེད། སྐད་ཡིག་རེད། རིག་གཞུང་རེད། དེ་ནི་ད་ནང་བཞིན་སྨན་རེད། འདི་མང་པོ་ཞིག་སྲུང་སྐྱོབ་བྱས་བསྡད་པའི་འདིའི་ཐོག་ལ་ང་ཚོ་ད་ལྡི་ལི་ལ་ཡ་འདུག་སེ་བྱས་འདུག་འགྲེམས་སྟོན་ཞུ་ཡ་རེད། ད་ནང་བཞིན་དེ་ནི་དེ་འགྲེམས་སྤེལ་བྱེད་ཡ་རེད། དེ་འདྲའི་གི་མང་པོ་ཞིག་ཞུས་བསྡད་ཡོད་རེད། ད་འདི་གཅིག་ཆགས་བསྡད་ཡོད། འདི་མ་གཞི་ད་རྣམ་པ་ཚོ་རྗེས་ལ་ཡ་བཀའ་མོལ་ཡོང་མདོག་ཁ་པོ་རེད་བ། ད་འདི་མིན་པའི་ལོ་གཅིག་གི་ནང་ལ་ཡ་ད་མཛད་འཆར་དེ་ག་རེ་ཟེར་ན་ཟླ་བ་5པའི་ནང་ལ་ཡ་ཨ་ནི་ང་ཚོ་ག་ཟེར་ན་དགོན་པ་གྲྭ་ཚང་ནང་ལ་ཡ། རྒྱ་གར་གྱི་ད་ག་འདྲས་བྱ་བ་ལམ་འགྲོ་ཡོང་ཡག་གི་སྨོན་ལམ་འདོན་ཡག་ད་ཅིག་ཆོས་ལུགས་ཀྱི་དབུ་ཁྲིད་ཚང་མ་སྐད་བཏང་ནས་སྨོན་ལམ་འདོན་ཡག་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ད་ཅིག་སྐུའི་འཁྲུངས་སྐར་ལ་ཡ་ཨ་ནི་ཤིང་སྣ་འདེབས་འཛུགས་བྱེད་ཡག་རེད། ཨ་ནི་དེ་མིན་རྒྱ་གར་ནང་ལ་ཡ་ཨ་ནི་འཕྲོད་བསྟེན་ཐོག་ལ་ཡ་ཡང་དེ་འདྲས་ཀྱི་ག་ཚོད་རེད། ང་ཚོ་མཉམ་ཞུགས་བྱས་བྱས་ཨ་ནི་སྭ་ཝཆ་བྷ་རཏ་ཟེར་ཡག་རེད། ད་ག་ནང་བཞིན་གྱི་ལུས་རྩལ་རྩེ་ནས་ཡོ་ག་ཌེ་སེ་ལེ་བྷ་རེ་ཤན་བྱེད་ཡག་རེད། ཨ་ནི་མི་མང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ག་ཚོད་རེད། ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བའི་སྐབས་དེ་ལ་ཡ་ཨ་ནི་ཡང་མི་མང་ཉམ་ཐག་ལ་ཡ་ཟས་སྣ་རེད། ད་ག་ནང་བཞིན་དུག་ལོག་དང་ཨ་ནི་ཉལ་ཆས་ལ་སོགས་པ་དེ་འདྲའི་མར་སྦྱིན་པ་བཏང་ཡ་ལ་སོགས་པ་དེ་འདྲའི་གི་ཐོག་ལ་ཡ་ད་རྒྱ་གར་ནང་ལ་ཡོད་པའི་གི་བོད་མི་གནས་སྡོད་གཞིས་ཆགས་ཚང་མའི་ནང་ལ་ཡ་ད་ལས་འགུལ་འདྲ་མ་འདྲ་མང་པོ་ཅིག་འདུག་སེ་བྱས་ལོ་འཁོར་མོ་འདུག་སྤེལ་ཡ་རེད་ཞུ་ཡ་ཡིན། ཨོ་ལགས་སོ་ལགས་སོ། བྱས་ཙང་ད་ལོ་འཁོར་མོ་སྤེལ་གནང་ཡ་གི་མཛད་སྒོ་འདི་ད་དབུ་བཙུགས་གནང་ཡ་འདི་ནི་ད་ལོ་སྤྱི་ཟླ་3པའི་ཚེས་པ་31གི་ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལ་འདུག་སེ་དབུ་བཙུགས་གནང་ཡོད་རེད་ལ། ཨ་ནི་ང་ཚོ་ད་དེ་རིང་ལེ་ཚན་ནང་ལོགས་ལ་ད་རེས་ད་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བའི་ད་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དྭགས་པོ་བསོད་ནམས་ནོར་བུ་ལགས་ནས་ཨ་ནི་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ང་ཚོ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས། ད་དེ་ནས་མུ་མཐུད་བྱས་ང་ཚོས་ནི་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་ནས་མཛད་གནང་པའི་ཡང་བཀའ་སློབ་ཀྱི་དུམ་བུ་གཅིག་འདི་ངོ་སྤྲོད་ཞུ་ཡ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་ནང་ལོགས་ལས་ད་དམིགས་བསལ་ཨ་ནི་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོས་དཀའ་ངལ་ཆེན་པོ་གཅིག་ཡོད་པ་ཡིན་ནའི་ལས་ལ་རྒྱ་ཞེན་ཁོག་དེ་གས་མི་དོར་བ་ཨ་ནི་སྐད་ཡིག་དང་བཅས་པའི་རིག་གཞུང་ལ་གཅེས་འཛིན་གནང་བྱས་ཡོད་པ་དང་། བཙན་བྱོལ་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ལས་བོད་པ་ཚོས་ད་བོད་མིའི་འདུ་ཤེས་འདི་གས་མ་དོར་བར་གནས་ཡོད་པ། ད་དུང་ད་ཅིག་གི་གནས་ཚུལ་མང་པོ་ཅིག་གི་ཐོག་ ཐོག་ལ་ཨ་ནི་ལྷོད་གཡེང་མ་ཤོར་བ་དང་འཐུས་ཤོར་མ་ཤོར་བ་ཅིག་དགོས་ཡ་འདི་གལ་ཆེན་པོ་ཡིན་པའི་སྐོར་ལ་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་འདུག་སེ་ཅིག་གནང་སོང་། ད་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ་དཀའ་ངལ་ཞེ་པོ་ཅིག་མྱངས་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཀྱི་ཨ་ནི་ལ་རྒྱ་ཞེན་ཁོག་ཨ་ནི་སོ་སོའི་སྐད་ཡིག་ཨ་ནི་སོ་སོའི་རིག་གཞུང་དེའི་དེ་ལ་ཚང་མས་དངོས་གནས་དྲང་གནས་ཀྱི་དོ་ཁུར་ཆེན་པོ་བྱས་བྱས། དེ་ཡང་ཨ་ནི་དབུས་གཙང་ཁུལ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ནས་སྔ་མ་ནས་འདུག་གསུང་གི་ཡོད་རེད། དེ་ཙམ་མ་ཡིན་པའི་ད་མདོ་སྨད་རྟ་ཡི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ་ཟེར་ནས་ཆོལ་ཁ་གསུམ་ཆར་ལོག་ལ་ཡ། གང་ལྟར་སྔར་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་དང་ཨ་ནི་མངའ་བདག་ཁྲི་རལ་དེ་ཚོའི་ཁ་ཐུག་ལ་ད་བོད་ཡོངས་རྫོགས་ལ་གཅིག་གྱུར་བྱས་བྱས་བསྡད་ཡོད་རེད་བ། དེ་ལ་ཁ་བ་དེ་འདྲས་ཀྱི་ད་གང་ལྟར་ཅིག་བསམ་བློའི་ནང་དུ་གཅིག་གྱུར་གྱི་ད་འདུ་ཤེས་འདི་དེ་རིང་ཁ་སང་ཡང་དེའི་རྐྱེན་ངན་གྲོགས་ལ་ཤར་རེད། ཞེ་དྲག་ཤུགས་ཆེན་པོ་ཆགས་འདུག་འདིའི་རིང་ནས་ང་ཚོ་སྤོབས་པ་སྐྱེ་བའི་གནས་ཚུལ་རེད། འདི་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་ཚོ་ཡིན་ནའི་ཅིག་རང་དོན་རང་གཅེས་འདི་རྒྱ་གར་ནང་ལ་ཡོད་པ་གཙོ་བོར་གྱུར་པའི་ཕྱི་རྒྱལ་ཁག་ལ་ཡོད་པ་ཚང་མ་ལོག་གི་སོ་སོ་བོད་མི་ཡིན་བསམ་པའི་འདུ་ཤེས་འདི་ས་གནས་ག་པར་ཡོད་པ་ཡིན་ནའི་འདི་ཅིའི་ཆེད་དང་ཅིག་བོད་མི་རིགས་ཀྱི་དོན་དག་དང་བོད་མི་རིགས་ཀྱི་ད་སྐད་ཡིག་ལ་སོགས་པ་དེ་ཚོའི་ཐད་ལ་དོ་སྣང་བྱས་དེ་ཚོའི་ཐད་ཡག་ཐག་ཆོད་ཟེར་བ་རེད། ད་གཙོ་ཆེ་ཤོས་ང་ཚོ་དེ་བཙན་བྱོལ་ལ་རྒྱ་གར་ནང་ལ་ཆ་བཞག་ན་ང་ཚོ་བཙན་བྱོལ་མི་འབོར་མང་ཤོས་ཆགས་བསྡད་ཀྱི་ཡོད་རེད། ད་དེ་ད་བར་དུ་ལོ་50་མེད་ད་ད་60་ཐམ་པ་ཙམ་དང་ཕྱིན་པ་རེད། ཡག་ཐག་ཆོད་ཆགས་བསྡད་ཡོད། ད་དུང་ཡིན་ན་ཡང་ཚང་མས་ལྷོད་ཡངས་དང་ད་ཅིག་འགྲིག་འགྲོ་རེད་འགྲིག་འགྲོ་རེད་ཟེར་ཡ་རོ། ཅིག་ཉི་མ་གང་རྒྱུག་སོར་མ་ཡིན་པ་བྱས་ད་ཅིག་གཟབ་གཟབ་བྱས་བྱས་ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་རེད། ཡག་པོ་ཡོད་པ་དེ་ཚོ་བྱས་ཏེ་བསྟོད་ར་མིར་བཏང་མིར་བཏང་བཅུག་མིས་བསྟོད་ར་བཏང་གི་རེད། ང་རང་ཚོའི་ལས་འགན་དེ་འཐུས་ཤོར་ག་པར་འགྲོ་གི་འདུག་བ། སྐྱོན་ག་ནས་ལྷག་གི་འདུག་བ། དེ་ང་རང་ཚོ་རང་ཉིད་ཀྱི་འགན་འཁྱེར་ནས་ད་ཅིག་སྐྱོན་བསྲང་བྱེད་ཡ། ད་འདི་ང་ཚོའི་འགན་རེད། ཅིག་ཡག་ཡག་འདི་ཡིན་དེ་མི་གཞན་དག་གིས་ལབ་གི་རེད། འགྲིག་ཡོད། ད་འདོད་ཚུལ་ཆ་བཞག་ནས་ཁོ་རང་ཚོས་མི་བསྟོད་བསྔགས་ཆེན་པོ་གནང་སོང་བ། ད་ང་རང་ཚོའི་ལས་འགན་དེ་འཐུས་ག་པར་ཤོར་གི་འདུག་བ། སྐྱོན་ག་ནས་ཤོར་གི་འདུག་བ། འོ་དེ་ཚོའི་ཐད་ལ་མི་ཚང་མ་ལོག་མི་ཧུར་ཐག་པ་ཐག་བྱེད་ཀྱི་ཡོད་ལ། ད་དུང་ཡིན་ནའི་ཧུར་ཐག་པ་ཐག་བྱེད་རོགས་གྱིས་ཟེར་ཡ་ཡིན། ད་དེ་དཀྱིལ་གྱི་པར་དེ་ག་རེ་བཟོ་ཤོག་ག་ག་རེ་འདུག་ཅིག་རྒྱ་གར་ལ་ན་སོ་ཞུ་གི་ཡོད། ཡ་ཡ། གཞན་དག་ཡིན་དེ་གཞན་རེད། དེ་ཡང་ད་སྐུ་མགྲོན་ཁོ་རང་ཚོ་མི་ཆེད་མངགས་འདུག་ཕེབས་པ་རེད། གསུང་བཤད་གནང་ཡ། འོ་དེ་ཡིན་དེ་དངོས་གནས་རང་རང་སོ་སོའི་པའི་སེམས་ཀྱི་ནང་ལ་ཡོད་བསྡད་པའི་ད་བསམ་ཚུལ་དེ་འདྲ་ཆགས་ཆགས་ད་ཅིག་བོད་ཀྱི་མཛེས་ཆོས་རུ་མ་ཡིན་པ་ཁོ་དངོས་གནས་ཅིག་སེམས་ཀྱི་ནང་ལ་ཚོར་བ་ཡོད་བསྡད་པ་དེ་ཁོ་རང་ཚོ་གསུང་བྱས་བྱུང་སོང་། ར་ཡག་པོ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་རེ་བཀྲ་ཤིས་བདེ་ལེགས། ལོང་། ད་ལྟ་མཚམས་དེ་ཡང་སྐབས་དེ་དུས་ནི་མཛད་སྒོའི་ཐོག་ལ་ཡང་དམིགས་བསལ་གཞས་སྣ་ཁག་ཅིག་གཟིགས་འབུལ་གནང་ཡོད་དུས་འདི་གས་ཀྱི་ཐོག་ནས་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་བའི་བོད་ཀྱི་ཟློས་གར་ཚོགས་པ་ནས་གོ་སྒྲིག་གནང་པའི་ནི་གསུང་བཤད་ཅིག་འདུག་འདི་ཅིག་ངོ་སྤྲོད་ཞུ་གི་ཡིན། जिस देश से संसार को है ज्ञान का प्रकाश मिला, वैद और पुराणों में जहाँ सत्य का सुमन खिला। ये देश जो संसार का उत्कर्ष है, ऐसा देश जो पूरे विश्व में भारतवर्ष है। कोटि नमन भारत तुझे, कोटि नमन, कोटि नमन। शिष्य तिब्बत है भारत का, करता है कोटि नमन। तेरी ही गोदी में पला है, शिष्य तेरा है चमन। तेरे भरोसे हम जिए हैं, ऐ मेरे भारतवर्ष। रखवाला है तू सभ्यता का, बचाई है संसार की छत। ལོང་། ད་དེ་ནས་ད་ལྟ་ཡང་ང་ཚོས་ནས་ལེ་ཚན་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ང་ཚོའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད། ཨུ་རྒྱན་བསྟན་འཛིན་ལགས་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལོང་། ཨ་ནི་ད་ལྟ་གོང་ལ་ང་ཚོས་ད་ད་རེས་ནི་ཕྱི་ཚེས་31་གི་ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལ་ཨ་ནི་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་འདི་གནང་ཡོད་པའི་སྐོར་ལ་ངོ་སྤྲོད་ཞུ་ཡ་བྱུང་ལ། མུ་མཐུད་ནི་ཡང་ཨུ་རྒྱན་བསྟན་འཛིན་ལགས་ནས་སྐབས་དེ་དུས་ཀྱི་ད་མཛད་སྒོའི་རྣམ་པ་དང་ཚོགས་རའི་ནང་གི་རྣམ་པ་དང་འབྲེལ་ཡོད་གནས་ཚུལ་ཁག་ཅིག་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། མཛད་སྒོ་འདིའི་ཐོག་ལ་ནི་རྒྱ་གར་གཞུང་གི་ད་འབྲེལ་ཡོད་ཀྱི་དཔོན་རིགས་རེད། ནི་དམིགས་བསལ་ད་ཚོགས་རའི་རྣམ་པ་འདི་ཡིན་ནའི་ལས་རྒྱ་གར་གྱི་རྒྱལ་དར་ གི་འདི་གི་རྣམ་པ་མངོན་པའི་འདི་གི་ཡང་ཚོན་མདོག་དང་སྐུ་པར་དང་འདི་གས་བྱས་བྱས་ཅིག་གི་ད་རེས་ཀྱི་མཛད་སྒོ་འདིའི་ཐོག་ལ་ཁྱོན་ནས་ཕ་གིར་མཉམ་ཞུགས་གནང་མཁན་གཞུང་མང་ག་ཚོད་ཙམ་ཅིག་བྱུང་གནང་ཡོད་ན། ད་སྒྲོལ་དཀར་ལགས་འདི་རེད། ད་ལྟ་གསུང་ཡ་ནང་བཞིན་སྤྱི་བཏང་གི་ད་རིང་ད་རྒྱ་གར་གཞུང་མང་གཉིས་ལ་ཡ་བོད་མིའི་སྒྲིག་འཛུགས་ངོས་ནས་ཐུགས་རྗེ་ཆེ་ཞུ་གི་མཛད་སྒོ་ཞིག་ཏུ་ཚོགས་གནང་བ་འདི་ཧ་ད་རྒྱལ་བ་རིན་པོ་ཆེ་དབུ་བཞུགས་རེད། གཙོ་བོ་ཨ་ནི་འདི་ནས་མི་ད་གལ་ཆེ་ཤོས་འདི་ལ་ཡ་རྒྱ་གར་དབུས་གཞུང་གི་ད་རིག་གཞུང་བློན་ཆེན་འདུག་ཕེབས་ཡོད་རེད། འདི་སོང་ཙང་སྐབས་དེ་དུས་རྒྱ་གར་སྐུ་མགྲོན་རེད། ཨ་ནི་ད་མི་མང་རེད། ཧ་ལས་པའི་གི་འཛོམས་ཆེན་པོ་རེད། ཨ་ནི་འདིའི་སྐབས་ལ་ཡ་ད་ཅིག་གི་ང་ཚོས་འདུག་ཚོད་དཔག་བྱས་པ་ཡིན་ན་ད་དངོས་གནས་ད་མི་སྟོང་ཕྲག་ལྔ་དྲུག་བདུན་ད་བས་ཁོ་རང་ཡོད་ས་རེད། གང་ཟེར་ན་གཙུག་ལག་ཁང་གི་ད་ལྟ་ང་ཚོ་ཡིན་པ་ཡིན་ན་ད་མཛད་སྒོ་ཚོགས་གནང་ས་འདི་ད་ལྟ་གསུང་ཆོས་ར་བའི་འདི་ནང་ལ་ཚོགས་གནང་གི་ཡོད་རེད། འདི་ཡིན་ཙང་གསུང་ཆོས་ར་བའི་འདི་ནང་ལོགས་ལ་སློབ་གྲྭའི་སྤུ་གུ་རེད། མི་མང་རེད། ལྷག་པར་དུ་ད་རེས་ཅིག་གཞིས་ཆགས་ཁག་ནས་ས་གནས་འགོ་འཛིན་དང་ཨ་ནི་ཡང་སྐུ་ཚབ་འདི་འདྲའི་ཕེབས་གནང་བཞག་གསུང་ཆོས་ར་བ་འདི་གས་ཁེངས་པ་མ་ཟད་ཨ་ནི་ཐོག་ཁ་ལ་ཡ་ད་ལྟ་ང་ཚོ་གཙུག་ལག་ཁང་གི་ཐོག་ཁ་ལ་ཨ་ནི་མི་མང་བཞུགས་བྱས་བྱས་ནས་གང་ལྟར་ད་རྦད་དེ་མི་མང་ཕོན་ཆེན་པོ་ཞེ་པོ་ཅིག་འཛོམས་གནང་བཞག་ལགས། ད་ཕལ་ཆེར་སྟོང་ཕྲག་བདུན་བརྒྱད་ད་འདི་འདྲས་མེད་འགྲོ་ལགས། ད་ཧ་ལམ་མང་པོ་ཞེ་པོ་ཅིག་རེད། ད་གྲངས་ཀ་ཏག་ཏག་ད་ཞུ་ཚོད་ཐིག་ཡ་ཁག་པོ་རེད་ཤག་མི་མང་པོ་ཞེ་པོ་ཅིག་རེད་ཤག་ལགས། ལགས། བྱས་ཙང་ད་ད་རེས་ནི་མཛད་སྒོའི་ཐོག་ལ་གོང་ལ་ངོ་སྤྲོད་ང་ཚོས་ཞུ་ཡ་བྱུང་། ད་སྐུ་མགྲོན་རྣམ་པས་གསུང་བཤད་གནང་ཡོད་རེད། དམིགས་བསལ་རྒྱལ་བ་རིན་པོ་ཆེ་ནས་ཡང་བཀའ་སློབ་འདུག་སེ་གནང་ཡོད་རེད་ལ། འདི་དང་དུས་མཚུངས་ད་བཙན་བྱོལ་ནང་ཡོད་པའི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་ཡིན་ནའི་སྐབས་དེ་དུས་ད་ཐོག་མར་ཚང་མར་འཚམས་འདྲི་གནང་ཡ་དང་། དེ་ནས་ནི་གསུང་བཤད་ནང་ལོགས་ལ་ཆ་བཞག་པ་ཡིན་ནའི་59་ལོ་ལ་ནི་རྒྱ་གར་གཞུང་གིས་ད་རྒྱལ་བ་རིན་པོ་ཆེ་ནས་དབུས་པའི་བོད་མི་ཚོ་ནི་རྒྱ་གར་ནང་བཙན་བྱོལ་ཕེབས་ཡ་དང་དེ་གའི་ཐོག་ལ་ནི་ཕྱག་རོགས་གནང་བ་དང་། བཙན་བྱོལ་ནང་ལོགས་ཆ་བཞག་པ་ཡིན་ནའི་ལས་དམིགས་བསལ་བོད་པའི་སྤྱི་ཚོགས་ནང་ལོགས་ལ་དམངས་གཙོའི་ལམ་སྲོལ་ཅིག་དབུ་འཛུགས་གནང་བ་དེ་གའི་གི་ཐོག་ལ་སྐབས་དེ་དུས་ཀྱི་གསུང་བཤད་ཀྱི་དུམ་བུ་གཅིག་ཅིག་ཡོད། དེ་རིང་ནས་ཕྱི་ལོ་1959་ལོར་རྒྱ་དམར་གཞུང་གིས་དྲག་གནོན་བྱས་ཏེ་བོད་ས་ཁྱོན་ཡོངས་བཙན་བཟུང་བྱས་པར་བརྟེན། གངས་ལྗོངས་ལུགས་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མི་ཁྲི་བརྒྱད་ཙམ་རང་ཡུལ་དུ་ཞལ་བཞེས་དགོས་བྱུང་སྟེ། བོད་ནས་ཕྱིར་ཐོན་གྱི་ལམ་བར་དཀའ་ཚེགས་ཆེན་པོས་ཉིན་གྲངས་14་རྗེས་ཕྱི་ལོ་1959་ཟླ་བ་3་པའི་ཚེས་30་ཉིན་རྒྱ་གར་ནང་ཞབས་སོར་བདེ་བར་འཁོད་ཅིང་། ད་ཆ་ལོ་ངོ་བཅུ་ཕྲག་དྲུག་ལ་ཟིན་བཞིན་པར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཁྱད་པར་བ་ཞིག་ཆགས་ཡོད། ཕྱི་ལོ་1959་ཟླ་བ་4་པའི་ཚེས་10་ཉིན་རྒྱ་གར་གྱི་སྲིད་བློན་དམ་པ་པཎྜི་ཏ་ནེ་རུ་མཆོག་གིས་མཛའ་བརྩེ་ཆེན་པོས་༸གོང་ས་མཆོག་ལ་ང་དང་ང་ཡི་ལས་རོགས་ཚོས་ཁྱེད་ལ་དགའ་བསུ་ཡོད་ཞུ་རྒྱུ་དང་། རྒྱ་གར་དུ་བདེ་ཕེབས་ཐུབ་པར་བཀྲ་ཤིས་བདེ་ལེགས་ཡོད། ཁྱེད་དང་ཁྱེད་ཀྱི་སྐུ་འཁོར་ཚོ་རྒྱ་གར་དུ་བཞུགས་རྒྱུའི་མཐུན་རྐྱེན་ཇི་དགོས་ང་ཚོས་དགའ་སྒྲུབ་ཞུ་རྒྱུ་ཡིན། རྒྱ་གར་གྱི་མི་མང་ནས་ཁྱེད་ལ་སྔར་བཞིན་གུས་བཀུར་ཞུ་རྒྱུ་ཐེ་ཚོམ་མེད་ཅེས་རང་རྣམ་ལས་གསལ་བ་བཞིན། གནས་ཡུལ་རྒྱ་གར་གཞུང་མང་ནས་ཆེ་མཐོང་དང་གུས་བརྩི་ཆེན་པོས་༸གོང་ས་མཆོག་བསྟེན་བཀུར་དང་བཅས་པ་རང་འགན་དམིགས་བསལ་མཛད་ནས་ལོ་ངོ་བཅུ་ཕྲག་དྲུག་ལ་འགྲོ་བཞིན་ཡོད། དེའི་དུས་ཡུན་རིང་༸གོང་ས་མཆོག་གིས་ཐོག་མར་བཞུགས་སྒར་མ་སུ་རིར་མཛད་ཅིང་ལས་ཁུངས་འགའ་ཤས་གསར་འཛུགས་མཛད་པ་དང་། བོད་ཕྲུག་ན་གཞོན་རྣམས་ཀྱི་ཆེད་སློབ་གྲྭ་ཟུར་འཛུགས་བཅས་ལ་དགོངས་བཞེས་དམིགས་བསལ་མཛད་ཡོད། ཕྱི་ལོ་1960་ཟླ་བ་4་པའི་ནང་བཞུགས་སྒར་མ་སུ་རི་ནས་རྡ་རམ་ས་ལར་གནས་སྤོས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་སླར་གསོ་མཛད་ཐབས། ལྷག་པར་བོད་ཀྱི་བདེན་དོན་འཐབ་རྩོད་ཀྱི་ལས་དོན་སྒྲུབ་ཕྱིར་ལས་ཁུངས་ཁག་ཅིག་ཆེད་འཛུགས་མཛད། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཛ་དྲག་ཆེ་བའི་གནས་སྟངས་འོག་བཙན་བྱོལ་བོད་གཞུང་ཆེད་འཛུགས་ཀྱིས་བོད་ཕྱི་ནང་གཉིས་ཀྱི་ངོ་ཚབ་ཡོངས་སུ་མཚོན་པར་མཛད་དེ། ཕྱི་ལོ་1960་ཟླ་བ་9་པའི་ཚེས་2་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་དང་པོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔར་མཇལ་ཕྱག་དམ་འབུལ་ཞུས་པ་ནས་བོད་དམངས་གཙོའི་གཞུང་དངོས་སུ་དབུ་བརྙེས་ཏེ། འཛམ་གླིང་གི་སྔོན་ཐོན་རྒྱལ་ཁབ་ལྟར་ཡང་དག་པའི་དམངས་གཙོའི་ལམ་ལུགས་ཐོག་ཆབ་སྲིད་གནང་འགོ་བརྩམས་ཡོད། དེ་ཡང་འཕྲལ་ཕུགས་ཀྱི་དགོངས་པ་རྒྱ་ཆེར་བཞེས་ཐོག་བོད་ཀྱི་སྔར་སྲོལ་བཟང་པོ་རྣམས་ཟུང་དུ་འབྲེལ་ཏེ། དེ་རིང་འཛམ་གླིང་གི་དམངས་གཙོའི་འགྲོ་ལུགས་དང་མཐུན་པའི་ལས་དོན་མཛད་ཅིང་། ཕྱི་ལོ་1963་ཟླ་བ་3་པའི་ཚེས་10་ཉིན་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་ལེའུ་10་དང་དོན་ཚན་77་གྱི་གསལ་བསྒྲགས་བྱུང་བ་དང་། སྤྱི་འཐུས་སྐབས་11་པས་གཏན་ལ་ཕབ་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཕྱི་ལོ་1991་ཟླ་བ་6་པའི་ཚེས་28་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོག་མཆན་སྩལ་ཏེ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཉིད་གཞི་རྩའི་ཁྲིམས་ཡིག་ཡོད་པའི་དེང་རབས་དམངས་གཙོའི་ལམ་ལུགས་ཐོག་ཆབ་སྲིད་མཛད་ཅིང་། ལོ་རིམ་བྱོན་བྱས་ཏེ་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་དང་རང་དབང་ཅན་གྱི་སྡེ་ཚན་གསུམ་གསར་འཛུགས་གནང་བ། ཕྱི་ལོ་2001་ལོ་དང་ལྷག་པར་ཕྱི་ལོ་2011་ལོའི་ནང་མགོན་པོ་གང་གིས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཆ་ཚང་མི་མང་ནས་ཐད་ཀར་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་གསོལ་སྩལ་རྩིས་སྤྲོད་མཛད་ཅིང་གནང་བ་ནས་མགོན་པོ་མཆོག་གིས་བོད་དང་བོད་མིའི་འཕྲལ་ཕུགས་རྒྱང་གསུམ་གྱི་བདེ་ཐབས་སླད་དེ་སྔོན་སུས་ཀྱང་བློ་ཡུལ་དུ་ཡང་འཁོར་མ་མྱོང་བའི་རླབས་ཆེན་གྱི་མཛད་འཕྲིན་སྐྱོང་གནང་མཛད་ཡོད། ལགས། ད་རེས་ཀྱི་མཛད་སྒོའི་ཐོག་ལ་གསུང་བཤད་གནང་མཁན་ཚོས་ཅིག་གི་ཚོར་བ་ཟབ་པོ་ཞེ་པོ་ཅིག་གི་ཐོག་ནས་ནི་འདུག་སེ་བཀའ་མོལ་གནང་པ་ཅིག་འདུག་ལ། འདི་ནང་ལོགས་ནས་དམིགས་བསལ་ཡང་རྒྱ་གར་གྱི་ད་སྐུ་མགྲོན་རྣམ་པ་ཚོས་གསུང་བཤད་གནང་དུས་ཁོ་རང་ཚོས་ད་དམིགས་བསལ་གྱི་ཚོར་བ་ཅིག་གི་ཐོག་ནས་འདུག་སེ་གསུང་བཤད་གནང་སོང་། ད་ཡིན་ནའི་འདི་གའི་ཚང་མ་དབྱིན་སྐད་དང་ནི་ཧིན་དི་གི་ཐོག་ནས་གནང་ཡོད་དུས་ང་ཚོ་ཡང་ཅིག་ནང་དོན་གྱི་སྙིང་བསྡུས་སྙིང་བསྡུས་ཅིག་ནི་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སེ་སྒྲོལ་དཀར་ལགས། ད་ལྟ་འདི་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདིའི་ནང་ལ་གསུངས་གནང་སོང་། ད་རིང་རྒྱ་གར་གྱི་དཔོན་རིགས་ཚོ་ཡིན་པ་ཡིན་ནའི་དངོས་གནས་སེམས་གཏིང་ནས་ཚོར་བའི་གི་ཐོག་ནས་བཀའ་སློབ་གནང་སོང་ཟེར་བཞིན་སྐྱབས་མགོན་རིན་པོ་ཆེ་གིས་ད་ག་རང་བཀའ་གནང་སོང་ལ། ཁོ་རང་ཚོ་གི་གསུང་བཤད་ཀྱི་ནང་ལོགས་ལ་ད་དོན་དག་རྡོག་རྡོག་རིན་པོ་ཆེ་འདི་རེད་ཤག་རྒྱ་གར་གཞུང་མང་གཉིས་ལ་ཡང་བོད་པ་ཚོའི་ངོས་ནས་ཐུགས་རྗེ་ཆེ་ཞུ་དགོས་ཡ་གང་ཡང་ཡོད་མ་རེད་འདི་གསུང་གི་འདུག་ག་རེ་བྱས་ཟེར་བ་ཡིན་ན། ད་རྒྱ་གར་དང་བོད་པ་གཉིས་ཀྱི་འབྲེལ་བ་འདི་ཆོས་དང་རིག་གཞུང་གི་མི་ལོ་སྟོང་ཕྲག་མང་པོའི་གི་འབྲེལ་བ་ཡོད་པའི་གི་ང་ཚོ་ད་སྤུན་མཆེད་ལྟ་བུའི་གི་འདུ་ཤེས་ཡོད་པའི་རྒྱལ་ཁབ་གཉིས་ཆགས་བསྡད་ཡོད་དུས་ཨ་ནི་ཐུགས་རྗེ་ཆེ་ཞུ་དགོས་ཡ་གི་གནས་སྟངས་ཁོ་རང་ཡོད་མ་རེད། ཨ་ནི་བོད་མི་ཚོ་ཡིན་པ་ཡིན་ན་ང་ཚོའི་འདི་ནང་ལ་ཡ་ད་ཚིག་འདི་སྐྱབས་བཅོལ་ཟེར་ཡ་གི་ཚིག་འདི་མིའི་སེམས་ནང་ལ་ཡ་ཟུར་པོ་རུ་ཞིག་ཡོད་མ་རེད་དེ། ང་ཚོས་གི་ཨ་ནི་བོད་པ་ཚོ་སྐྱབས་བཅོལ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ཁྱེད་རང་ཚོ་འདི་ང་ཚོའི་གི་ལུང་པ་འདི་ཁྱེད་རང་ཚོའི་གི་རྒྱལ་ཁབ་གཉིས་པ་ལྟ་བུ་ཞིག་ཆགས་བསྡད་ཀྱི་ཡོད་དུས་ཙང་ནས་ཨ་ནི་བོད་མི་ཚོ་ང་ཚོས་གི་ཐུགས་རྗེ་ཆེ་ཟེར་བྱས་ང་ཚོ་ལ་ཡ་ཞུ་དགོས་ཡ་ཡོད་མ་རེད། ཐུགས་རྗེ་ཆེ་གཙོ་བོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ང་ཚོས་ཞུ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་རྒྱ་གར་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་བཙན་བྱོལ་ལ་ཡ་ཕེབས་ཡ་གི་བདམས་གནང་བ་དང་ལྷག་པར་དུ་བཞུགས་སྒར་རྡ་རམ་ས་ལ་ལྟ་བུ་ཅིག་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཞུགས་སྒར་ལ་བསྡུ་གནང་བ་འདི་ཡི་རྐྱེན་པས་ཀྱི་ཨ་ནི་འཛམ་བུ་གླིང་ནང་ལ་ཡ་རྡ་རམ་ས་ལ་ཟེར་དུས་ཙང་ད་དཔེ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཧ་གོ་ཐུབ་ཡ་འདི་འདྲས་བཟོ་ཡ་འདི་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་རང་གི་ཐོག་ནས་བྱུང་བཞག་པ་ཞིག་ཡིན་དུས་ཙང་ནས་ཡང་ང་ཚོས་ཐུགས་རྗེ་ཆེ་ཞུ་ཡ་འདི་སྐྱབས་མགོན་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད་རེད། མ་གཞི་ང་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བྱས་ནས་འདི་འདྲས་ཀྱི་མཚོན་པའི་གི་ད་དཔེར་ན་ད་ལྟ་BJP་གི་ཆབ་སྲིད་ཚོགས་པའི་གི་དྲུང་ཆེ་ཟེར་བ་མཚོན་པ་ཡིན་ན་སྤྱིར་བཏང་པཎྜི་ཏ་ནེ་རུ་ནས་བརྩིས་བྱས་ནས་ད་ལྟའི་གི་སྲིད་བློན་བར་དུ་ཡ་རྒྱ་ནག་གཅིག་གི་སྲིད་ཇུས་ཅིག་ལ་ཡ་རྒྱ་གར་གཞུང་གིས་ངོས་འཛིན་བྱེད་ཀྱི་ཡོད་རེད། འདི་ཆབ་སྲིད་ཀྱི་གནད་དོན་ཆུང་ཆུང་ཅིག་རེད། འདི་ལས་རྒྱ་ཆེ་བ་འདི་ཨ་ནི་ང་ཚོ་དང་བོད་པའི་བར་ལ་ཆོས་དང་རིག་གཞུང་གི་དངོས་གནས་དྲང་གནས་རྩ་ཆེན་པོའི་གི་འདི་འདྲས་ཀྱི་འབྲེལ་བ་ཡོད་པ་འདི་གལ་ཆེ་རེད། ཆབ་སྲིད་ཀྱི་གནད་དོན་ཅིག་ཆུང་ཆུང་རེད་ཟེར་བྱས་ནས་འོ་འདི་འདྲས་ཀྱི་མཚོན་པའི་གི་ད་གང་ལྟར་ཁོ་རང་ཚོ་གི་གཏམ་བཤད་འདི་ཚོ་དཔེ་མི་སྲིད་ཀྱི་ཚོར་བ་ཆེན་པོ་དང་བོད་དོན་ལ་ཡང་རྒྱབ་སྐྱོར་ཡོད་པའི་གི་དེ་འདྲས་ཀྱི་གསུང་བཤད་གནང་སོང་ཨ་ལགས། ལགས་སོ། བྱས་ཙང་གི་རྒྱལ་བ་རིན་པོ་ཆེ་ནས་ཏག་ཏག་ཨ་ནི་སྐབས་དེ་དུས་ད་བཀའ་སློབ་ནང་ལོགས་ལ་ད་ག་ཅིག་འདི་གནང་སོང་ཨ། བྱས་ཙང་ཡང་ད་ལྟ་ང་ཚོའི་མཚམས་དེ་མུ་མཐུད་ཡང་འདི་ཅིག་ངོ་སྤྲོད་ཞུ་གི་ཡིན། སྐབས་དེ་དུས་ནི་སྤྱི་འཐུས་ཀྱི་ད་ཚོགས་གཙོ་མཆོག་ནས་ཡིན་ནའི་ལས་བོད་སྐད་ཐོག་ནས་གསུང་བཤད་གནང་ཡོད་དུས་འདིའི་ནང་ལོགས་ལ་མུ་མཐུད་ཀྱང་ཡང་གསུང་བཤད་ནང་ལོགས་ལ་ད་བཙན་བྱོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ནས་དབུས་པའི་བོད་མི་ཚོ་བཙན་བྱོལ་ནང་ཕེབས་པའི་རྗེས་ལ་ཡིན་པ་ཡིན་ན། ཨ་ནི་བོད་པའི་གཞོན་སྐྱེས་ཚོ་སློབ་གསོའི་གོ་སྐབས་བསྐྲུན་གནང་ཡ་དང་དགོན་སྡེ་གྲྭ་ཚང་ཁག་ནང་ཡིན་ནའི་ནང་ཆོས་ཀྱི་སློབ་གཉེར་གནང་ཡ་དེ་ག་ཡང་བསྐྱར་དུ་དབུ་འཛུགས་ཅིག་གནང་བ། ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ད་མཛད་འཕྲིན་ཡིན་ནའི་ལས་ཨ་ནི་གོང་འཕེལ་ཅིག་ཕེབས་པ་དང་མཛད་འཕྲིན་རྒྱས་པོ་ཅིག་བྱུང་གནང་ཡོད་པ་དེ་གས་ཀྱི་ད་ངོ་སྤྲོད་ཀྱི་ཐོག་ནས་ཨ་ནི་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཟེར་བྱས་འདུག་ཟེར་ནས་གསུང་བཤད་གནང་སོང་ལ། ཡང་དེའི་དུམ་བུ་གཅིག་དེ་ང་ཚོའི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་གི་ཡིན། ཕྱོགས་གཅིག་ནས་བོད་དེ་རྒྱ་གཞུང་གིས་བཙན་འཛུལ་དང་བཙན་འཕྲོག་བྱས་ནས་ཉམ་ཐག་པ་ལྟ་བུ་ཞིག་ཏུ་གྱུར་ཡོད་ཀྱང་། ཕྱོགས་གཞན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་དང་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་བོད་ཕྲུག་ན་གཞོན་རྣམས་ཀྱི་ཆེད་སློབ་གྲྭ་ཟུར་འཛུགས་དང་། དེ་མཚུངས་བོད་མི་གཞིས་ནང་མཉམ་གནས་བྱ་ཡུལ་གཞིས་ཆགས་ཁག་གསར་འཛུགས་ཀྱིས་ཆོལ་གསུམ་བོད་མིའི་གཅིག་སྒྲིལ་གྱི་ནུས་སྟོབས་དེ་སྔ་རང་ཡུལ་རང་དབང་ཡོད་པའི་གནས་སྐབས་ལས་ལྷག་པའི་ནུས་པ་འབུར་དུ་ཐོན་ཐུབ་པ་བྱུང་བ་དང་། ཆོས་བྱེད་དགེ་འདུན་གྱི་སྡེ་བཙུན་མ་དང་བཙུན་པ་རྣམས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དད་འདུན་གྱི་ཤེས་ཡོན་རྣམས་སློབ་གཉེར་གནང་ཡུལ་དགེ་ལྡན་གྲྭ་ཚང་གསར་འཛུགས་ཀྱིས་ཆོས་བརྒྱུད་ནང་ཁུལ་མཐུན་སྒྲིལ་དམ་བཟུང་ཡོང་བའི་དགོངས་བཞེད་ཟབ་མོ་མཛད་གནང་ལྟར། དེ་སྐོར་འཛམ་གླིང་ནང་བོད་མིའི་སྐྱབས་བཅོལ་བའི་གནས་བབ་ནས་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་བའི་གནས་སྟངས་ཤིག་ཆགས་ཐུབ་ཡོད། རྒྱལ་སྤྱིའི་ནང་དུའང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིད་ཆེས་དང་གུས་བརྩི་ཆེ་མཐོང་ཆེན་པོས་འཛམ་གླིང་ས་ཕྱོགས་གང་སར་ཞབས་ཀྱི་པདྨོ་རྣམ་པར་བཀོད་དེ། ཞི་བདེའི་དུས་རབས་བསྐྲུན་ཐབས་སུ་འཛམ་གླིང་སྤྱི་དང་འགྲོ་བ་གཅིག་གྱུར་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཐད་ལ་སེམས་ཁུར་དགོས་པ་དང་། ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་དགོས་པ། རྩོད་རྙོག་རྣམས་འབྲེལ་མོལ་གྱི་ལམ་ནས་སེལ་ཐབས་གནང་དགོས་པ། འགྲོ་བ་མི་ལ་ཕྱི་དངོས་པོའི་ཡར་རྒྱས་བྱུང་བ་བཞིན་དུ་ནང་བསམ་བློའི་ཡར་རྒྱས་འབྱུང་ཐབས་སུ་ཤེས་ཡོན་གྱི་བསྟི་གནས་ཁག་ཏུ་ཡ་རབས་བཟང་སྤྱོད་སྐོར་རྒྱུན་དུ་སློབ་ཁྲིད་དགོས་པ་སོགས་ཕན་བདེའི་ལམ་སྟོན་མཛད་གནང་བར་བརྟེན་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་གཙོས་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས། ཇོན་ཊེམ་པལ་ཊོན་གཟེངས་རྟགས་སོགས་ཆེ་བསྟོད་དང་གཟེངས་རྟགས་152་བརྒལ་བ་འབུལ་བཞེས་མཛད་གནང་ཡོད། དེང་སྐབས་བོད་མི་རིགས་ཞེས་པ་འཛམ་གླིང་གི་སྟེང་དུ་ངོས་འཛིན་གསལ་པོ་གནང་ཐུབ་པ་དང་། དེང་གི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བོད་དོན་འཐབ་རྩོད་བཅས་ལ་བོད་མི་ཙམ་མ་ཟད་རྒྱལ་སྤྱིའི་ཁྲོད་ནས་རྒྱབ་སྐྱོར་དང་དམིགས་བསལ་དོ་སྣང་གསར་པ་སླེབས་བཞིན་པ་འདི་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལས་བྱུང་ཞིང་། གནས་ཡུལ་རྒྱ་གར་གཞུང་མང་གི་མཐུན་འགྱུར་རོགས་མགོན་གནང་བ་དང་ཡང་དམིགས་བསལ་འབྲེལ་བ་ཆགས་ཡོད། བོད་དང་རྒྱ་གར་གཉིས་ནི་ལོ་ངོ་སྟོང་ཕྲག་མང་པོའི་རིང་འཆམ་མཐུན་མཉམ་གནས་དང་ཕན་ཚུན་རིག་གཞུང་བརྗེ་རེས་བྱེད་མཁན་གྱི་གནའ་དེང་དཔལ་ཡོན་གྱིས་ཕྱུག་པའི་ཁྱིམ་མཚེས་རྒྱལ་ཁབ་གཉིས་ཡིན་པ་ཙམ་དུ་མ་ཟད། བོད་མི་བཙན་བྱོལ་བ་ཆ་ནས་རྒྱ་གར་མི་མང་དང་རྒྱ་གར་རྒྱལ་ཁབ་ནི་ཕ་ཡུལ་གཉིས་པ་ལྟ་བུར་བརྩིས་ཏེ། ལྷ་ཡུལ་ལྟ་བུའི་མཛེས་སྡུག་དང་སྤུན་ཉེ་ལྟ་བུའི་བྱམས་བརྩེ་ཅན་དུ་ངོས་འཛིན་གྱིས་ཆེ་མཐོང་དང་གཟི་བརྗིད་ལྡན་པ་ཞིག་ཏུ་བརྩི་བཞིན་ཡོད། བོད་མི་རིགས་ཀྱི་གནས་བབ་གཉན་འཕྲང་ཆེ་བའི་དུས་སྐབས་དེ་དག་གི་རིང་། རྒྱ་གར་དབུས་ས་གཉིས་ཀྱི་གཞུང་དང་མི་མང་རྣམས་ཀྱིས་བོད་མི་རྣམས་ལ་བསམ་བརྗོད་ལས་འདས་པའི་བཀའ་དྲིན་བསྐྱངས་དང་སྐྱོང་བཞིན་པ་རྣམས་ནམ་ཡང་བརྗེད་ཐབས་མེད་པ་ཞིག་ཡིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་རྒྱ་གར་གྱི་འབྲེལ་ལམ་འདི་ནི་དགེ་རྒན་དང་དགེ་ཕྲུག་གི་ཐུན་མོང་མ་ཡིན་པའི་འབྲེལ་ལམ་ཞིག་ཡིན་པ་ཡང་ཡང་གསུང་བཞིན་ཡོད། དེ་བཞིན་རྒྱ་གར་གྱི་སྲིད་བློན་དམ་པ་མོ་ར་ཇི་དེ་སའི་མཆོག་གིས་བོད་དང་རྒྱ་གར་ནི་བྱང་ཆུབ་ལྗོན་ཤིང་གཅིག་ལས་སྐྱེས་པའི་ཡལ་ག་མི་འདྲ་བ་གཉིས་ལྟ་བུ་ཡིན་པ་གསུངས་གནང་ཡོད། བོད་མི་བཙན་བྱོལ་བ་ཆ་ནས་ལོ་ངོ་60་ལ་ཉེ་བའི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་བོད་མིའི་སྒྲིག་འཛུགས་ཀྱི་རྟེན་གཞི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་རྡ་རམ་ས་ལར་ཆགས་ཤིང་། དེ་བཞིན་རྒྱ་གར་མངའ་སྡེ་མང་པོའི་ནང་དུ་བོད་མིའི་གཞིས་ཆགས་དང་སློབ་གྲྭ་ཁག་དགོན་སྡེ་ཁག་བོད་སྨན་གྱི་སྨན་ཁང་དང་ཕྱི་ལུགས་སྨན་ཁང་སོགས་ཀྱི་གནས་གཞི་ཆགས་ཤིང་། བོད་མི་རིགས་དང་བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་ཁག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཆེད། རྒྱ་གར་དབུས་སའི་གཞུང་དང་མི་མང་བཅས་ནས་བོད་མི་ཉག་ཕྲ་བའི་དུས་ཚོད་འདིར་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་བོད་མི་རྣམས་ཀྱི་སེམས་གཏིང་ནས་ངོས་འཛིན་ཞུ་བཞིན་ཡོད་པས། གོ་སྐབས་འདི་བརྒྱུད་རྒྱ་གར་དབུས་སའི་གཞུང་དང་མི་མང་བཅས་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། གཞན་ཡང་། འཛམ་གླིང་ཁྲོད་ལ་གནས་པའི་ཞི་བདེ་དང་དྲང་བདེན་ལ་དགའ་བའི་གཞུང་མང་གིས་བོད་ཀྱི་རྩ་དོན་གཙོ་གྱུར་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གྱི་བྱ་བ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་དང་མཐུན་འགྱུར་གནང་བ། དེ་རིང་གོ་སྐབས་འདི་བརྒྱུད་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ལོང་། ད་འདིའི་བར་ལ་ཡིན་ནའི་ལས་ཡང་བོད་ཀྱི་ཟློས་གར་ཚོགས་པ་ནས་ཡིན་ནའི་གཞས་སྣ་ཁག་ནི་གཟིགས་འབུལ་གནང་ཡ་ད་འདི་བྱས་བྱས་འདི་ཡིན་ནའི་དམིགས་བསལ་ཞེ་དྲག་ཅིག་གི་ད་རེས་ཀྱི་མཛད་སྒོ་ད་ག་རང་ལ་དམིགས་གནང་པའི་ཡང་གསུང་བཤད་ཁག་ཅིག་གྲ་སྒྲིག་གནང་ཡོད་རེད་པ། ནའོ་ནའོ་ནའོ། ད་ལྟ་བོད་གཞུང་ཟློས་གར་ཚོགས་པ་ནས་རྒྱ་གར་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་ད་དམིགས་བསལ་གྱི་ཧིན་དི་གི་ནང་ལ་ཡ་གཞས་ཚིག་རྩོམ་བྱ་བ་ཞིག་བཏང་གནང་སོང་། ཨ་ནི་འདི་དང་ཕྱོགས་མཚུངས་ད་ལྟ་སྔོན་མ་ཟློས་གར་གྱི་ད་ཅིག་གི་ཚོགས་མི་ཟུར་པ་ཡིན་པ་ད་ལྟ་པ་སངས་ལགས་གསུང་ཡ་ཁོ་རང་གིས་ད་ལྟ་ཧིན་དི་གཞས་ཅིག་ཡང་རྒྱ་གར་ལ་ཡ་ཆེ་བསྟོད་ཀྱི་ཧིན་དི་གཞས་ཅིག་བཏང་བ་འདི་ལ་ཡ་དམིགས་བསལ་གྱི་རྒྱ་གར་གྱི་དཔོན་རིགས་དང་དེ་ཚོས་ཀྱི་ཚོར་བ་དང་དགའ་སྣང་དང་སྤྲོ་སྣང་ཞེ་པོ་ཅིག་གནང་སོང་། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་རྒྱ་གར་གྱི་རིག་གཞུང་བློན་ཆེན་མ་ཧེ་ཤར་མ་མཆོག་གིས་ཁོ་རང་གི་ངོ་དེབ་ནང་ལ་ཡ་ད་ལྟ་ང་ཚོ་ཡིན་ན་ད་ཊུའི་ཊར་ཟེར་ར་ཁོ་རང་གི་ཊུའི་ཊི་ནང་བྱས་ནས་ཕ་གིའི་ད་རིང་རྒྱ་གར་གཞུང་མང་ལ་ཡ་ཐུགས་རྗེ་ཆེ་ཞུ་གི་བོད་མིའི་སྒྲིག་འཛུགས་ཀྱི་མཛད་སྒོ་འདིའི་སྐབས་ལ་ཡ་ཨ་ནི་བོད་པའི་གི་གཞས་མ་ཅིག་གིས་ཨ་ནི་རྒྱ་གར་གྱི་གཞས་བཏང་བྱས་ནས་རྒྱ་གར་ལ་ཡ་ཆེ་བསྟོད་བྱས་པ་འདི་ངའི་གི་དཔེ་སེམས་ནང་ལ་ཡ་ཚོར་བ་དམིགས་བསལ་ཅིག་བྱས་བྱུང་ཟེར་བྱས་ཁོ་རང་གིས་འདི་འདྲས་བྲིས་གནང་འདུག་ཨ། བྲིས་གནང་ཡོད་དུས་ཙང་ནས་ཞིག་ཞེ་པོ་དགའ་བོ་གནང་སོང་། ད་ནང་བཞིན་ཡང་བོད་གཞུང་ཟློས་གར་ཚོགས་པ་ནས་ད་ལྟ་ང་ཚོ་དེ་རྡ་རམ་ས་ལ་ལ་ཡོད་པའི་ཡུལ་མི་གཙོ་བོ་ད་གྷ་དི་ཆགས་བསྡད་ཡོད་ར། ཡང་གྷ་དི་གི་འཁྲབ་གཞས་འདི་འདྲས་འཁྲབ་ཡས་ལ་སོགས་པའི་ད་ད་རིང་གི་རིག་གཞུང་འཁྲབ་སྟོན་འདི་ཡང་ང་ཚོའི་གི་ནམ་རྒྱུན་ཨ་ནི་བོད་པ་རང་གི་གཞས་སྣ་འཁྲབ་སྟོན་འདི་འདྲས་ཙམ་མ་ཡིན་པའི་གི་གཙོ་བོ་རྒྱ་གར་རང་ལ་ཡང་དམིགས་བྱས་ནས་ཨ་ནི་དམིགས་བསལ་ཐུགས་རྗེ་ཆེ་གི་གཞས་དང་རྒྱ་གར་གྱི་གཞས་དང་ཡུལ་མིའི་གི་འཁྲབ་སྟོན་དང་འདི་འདྲས་མང་པོ་ཞིག་གནང་དུས་རྒྱ་གར་སྐུ་མགྲོན་ཚོ་ཡིན་ནའི་ཨ་ནི་ཅིག་ཐུགས་མཉེས་པོ་དང་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་པ་ར་ཞིག་བྱུང་སོང་ལགས། ཨོ་ལགས་སོ་ལགས་སོ། བྱས་ཙང་ཨ་ནི་ད་རེས་ཡང་གོང་ལ་ད་ང་ཚོས་ནི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ནས་གསུང་བཤད་གནང་བ་འདི་ངོ་སྤྲོད་ཞུ་ཡ་བྱུང་ལ། ད་དེ་བཞིན་ད་རེས་ཀྱི་ནི་མཛད་སྒོ་འདིའི་ཐོག་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་ཡིན་ནའི་ཨ་ནི་གསུང་བཤད་གནང་ཡོད་དུས། ད་སྲིད་སྐྱོང་མཆོག་གི་གསུང་བཤད་འདི་སྔོན་ལ་ནི་འཚམས་འདྲི་གནང་ཡ་ད་འདི་གའི་བོད་སྐད་ཐོག་ནས་གནང་རྗེས་ནི་གཙོ་བོ་ནང་དོན་འདི་གའི་ནི་ཕ་གིར་ད་ཕྱི་རྒྱལ་གྱི་སྐུ་མགྲོན་ཁག་ཡོད་དུས་དབྱིན་སྐད་དང་ནི་ཧིན་དིའི་སྒང་ནས་གནང་ཡོད་རེད། ད་ང་ཚོས་ཡང་དེ་ནི་འཚམས་འདྲི་གནང་བའི་ད་བོད་སྐད་ཐོག་ནས་འཚམས་འདྲི་གནང་བའི་དུམ་བུ་གཅིག་འདི་དེ་ཟུར་འདོན་ཞུས་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་སྦྲགས། སྐྱབས་གནས་དགེ་འདུན་གྱི་སྡེ། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། མི་མང་དང་སློབ་ཕྲུག་རྣམ་པ། སྐུ་མགྲོན་གཙོ་བོ་མ་ཧེ་ཤར་མ་ཇི། ད་ནི་རམ་མ་དབ་ཇི། ཤཱན་ཏ་ཀུ་མར་ཇི། ས་ཏྱ་བྷ་རཏ་ཅ་ཏུར་ཝེ་དི་ཇི། ད་ནི་ན་རེན་དཱས་ཇི། ཁི་མི་ཇི། མཁན་རིན་པོ་ཆེ་དང་གུ་རུ་རིན་པོ་ཆེ་དབུས་པའི་ཨ་རུ་ན་ཅལ་ནས་ཆེད་དུ་མངགས་ནས་དེ་པ་ཏི་ཡ་ཏྲ་ བྱས་བྱས་ཕེབས་པའི་སྐུ་མགྲོན་རྣམ་པ། ཨ་ནི་ང་ཚོ་དེ་དྷ་རམ་ས་ལ་གི་བློན་ཆེན་ཀི་ཤན་ཀ་པུར་གྱིས་གཙོས་པའི་མི་མང་རྣམ་པ་ཚང་མ་ལ་དེ་རིང་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་ཡི་མཛད་སྒོ་སྲུང་བརྩི་ཉིན་མོ་དེ་ལ་ངའི་བཀའ་ཤག་གི་ཚབ་བྱས་བྱས་ཚང་མ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དཔལ་ལྡན་ཚོགས་གཙོ་ནས་བོད་སྐད་ནས་གསུང་བཤད་གནང་གྲུབ་པ་དང་འདི་ལ་ཆ་ཚང་མོས་མཐུན་ཡོད་པའི་ཐོག་ནས་ཨ་ནི་ངས་ཕྱི་རྒྱལ་སྐུ་མགྲོན་ཁག་མང་པོ་ཕེབས་ཡོད་ཙང་ཨ་ནི་ཧིན་དི་དང་ཨིན་ཇི་ནས་ཚིག་གཅིག་གཉིས་ཞུ་ཆོག་པ་བྱས་ཞུ་ཡ་ཡིན། ལོང་། ཨ་ནི་སྲིད་སྐྱོང་མཆོག་ནས་ཕ་གིའི་གསུང་བཤད་གནང་ཡག་གི་ནང་དོན་མདོར་བསྡུས་ཅིག་ང་ཚོ་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ཨོ་རྒྱན་བསྟན་འཛིན་ལགས་ཀྱིས། ལོང་། ད་སྲིད་སྐྱོང་གིས་ད་ལྟ་སྤྱིར་བཏང་བོད་སྐད་ནང་ལ་ཡང་འཚམས་འདྲི་དེ་གནང་བ་རེད། ཨ་ནི་དེ་ནས་ཡང་ཧིན་དི་གི་སྐད་ཀྱི་ཐོག་ནས་འཚམས་འདྲི་འདུག་སེ་ངོ་སྤྲོད་གནང་སོང་། ཨ་ནི་ཨིན་ཇི་གི་གསུང་བཤད་གཙོ་བོ་དེ་ཨིན་ཇིའི་གསུང་བཤད་ནང་ལ་གནང་སོང་། ཨ་ནི་གསུང་བཤད་དེའི་ནང་ལ་ཡང་གང་ལྟར་མདོ་དོན་འདྲ་བོ་ཅིག་འདི་རེད་ཤག་ད་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ཡང་ང་ཚོ་བཙན་བྱོལ་ལ་ཡང་འདུག་སེ་འབྱོར། བཙན་བྱོལ་ལ་འབྱོར་བྱས་ད་བོད་མིའི་གི་ཅིག་རིག་གཞུང་བསྟི་གནས་རེད། སློབ་གྲྭ་རེད། ཅིག་འདི་འདྲས་བཙུགས་ཐུབ་ཡ་དང་། ལྷག་པར་དུ་ད་ཅིག་བོད་མི་ཉག་ཕྲ་བའི་ཁ་ཐུག་ལ་ཡ་ཨ་ནི་རོགས་སྐྱོར་གནང་མཁན་དེ་རྒྱ་གར་གཞུང་ཡིན་པ། ད་འདི་ང་ཚོ་ལོ་60་ཙམ་ད་ལྟ་ཐུགས་རྗེ་ཆེ་ཞུ་ཡ་གི་གཙོ་བོ་འདི་སྐྱབས་མགོན་རིན་པོ་ཆེ་ད་སྤྱི་ཟླ་59་སྤྱི་ཟླ་3་པའི་ཚེས་31་ལ་ཡ་རྒྱ་གར་ལ་ཡ་ཞབས་སོར་འཁོད་ནས་ད་ལོ་60་ལ་ཡ་ཁ་བཏགས་ཀྱི་ཡོད་པའི་དུས་ཚོད་འདི་ལ་ད་ང་ཚོ་འདི་འདྲའི་སྲ་བརྟན་ཡོང་ཡ་དེ་གཙོ་བོ་རྒྱ་གར་གཞུང་རང་གི་བཀའ་དྲིན་ཡིན་པ་གཅིག་ལ་བརྟེན་ནས་བྱུང་བ་གཅིག་དང་། ཨ་ནི་ང་ཚོའི་གི་འཐབ་རྩོད་འདི་ཡང་ད་རྒྱ་གར་རང་ནས་ད་ཅིག་གི་སླར་གསོ་ཡོང་ཡ་གཅིག་དང་བདེན་མཐའ་གསལ་ཡ་གཅིག་དང་འདི་འདྲའི་གི་རེ་བ་འདི་ཡང་ཨ་ནི་རྒྱ་གར་རང་ལ་བཅོལ་གི་ཡོད་ཟེར་བྱས་ནས་ད་དེ་འདྲའི་རོ་ཅིག་བཀའ་གནང་སོང་ལགས། ཨོ་ལགས་སོ་ལགས་སོ། ཨ་ནི་ཨོ་རྒྱན་བསྟན་འཛིན་ལགས་ད་ད་རེས་ཀྱི་མཛད་སྒོ་འདིའི་ཐོག་ལ་ང་རང་ཚོ་ད་བཙན་བྱོལ་བོད་མི་མང་པོ་ཅིག་གིས་ཕ་གིར་ཕེབས་ཡོད་རེད། ཨ་ནི་ང་རང་ཚོ་ཡང་ཅིག་དམངས་ཁྲོད་ཀྱི་བཙན་བྱོལ་བོད་པའི་ཨ་ནི་འཚོ་བ་དེ་ཚོ་ག་འདྲ་རེ་བྱེད་ཀྱི་ཡོད་ན། ད་དམངས་ཁྲོད་ལ་དེ་ག་རང་རེད། ག་གཙོ་ཆེ་ཤོས་ད་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད་གནང་ཡོད་དུས་ཙམ་པ་ནས་མི་མང་ཚོ་ཅིག་ཐག་རིང་པོ་ནས་ང་ཚོ་ཡིན་ན་གསུང་ཆོས་ར་བའི་ནང་ལ་རེད། ད་ག་ནང་བཞིན་ཐོག་ཁ་འདི་པ་ལ་ཅིག་མི་མང་མང་པོ་ཅིག་གིས་འཚང་ཁ་བརྒྱབ་བྱས་ད་སྐུ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཡོད་དུས་ག་དུས་ཡིན་པ་ཡིན་ནའི་ད་མི་མང་ཚོ་དངོས་གནས་དྲང་གནས་འདི་ལས་ལྷག་གི་ད་ཅིག་མཇལ་ཁ་རེད། ད་ཅིག་བཀའ་སློབ་རེད། དེ་ཚོ་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་ཡིན་ན་སྐོམ་པ་ཆུ་འདོད་ལྟར་ད་ཅིག་རྒྱལ་བ་རིན་པོ་ཆེ་ཡང་ནས་ཡང་དུ་མཇལ་གྱི་ཡོད་རེད། ད་དུང་ད་ཅིག་མི་མང་གིས་ག་དུས་ཡིན་པ་ཡིན་ནའི་ད་མཇལ་ཁ་ཞུ་ཡ་བཀའ་སློབ་ཉན་ལ་ཡ་སྤྲོ་བ་ཆེན་པོ་དང་དགའ་སེམས་ཆེན་པོ་ཡོད་པའི་གི་འདི་ད་གསལ་པོ་ཞེ་པོ་ཅིག་རེད། ང་ཚོ་ཞུ་དགོས་ཡ་གལ་ཡོད་མ་རེད་བ། དེ་ཡིན་ཙང་མི་མང་འཚང་ཁ་ཤིག་ཤིག་བྱས་བྱས་ནས་ཡོང་དགོས་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེའི་ཞལ་རས་རང་ལ་ཡ་བལྟས་བྱས་ནས་ཡོང་གི་ཡོད་པ་ད་གསལ་པོ་ཞེ་པོ་ཅིག་རེད་བ་ནའང་། ལགས་སོ་ལགས་སོ། བྱས་ཙང་ད་ད་རེས་ནི་བཞུགས་སྒར་རྡ་རམ་ས་ལ་སྤྱི་ཟླ་3་པའི་ཚེས་31་གི་ཉིན་མོ་དེ་ད་དབུས་བོད་མིའི་སྒྲིག་འཛུགས་ནས་ཡང་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡག་གི་མཛད་སྒོ་དེ་གནང་ཡོད་ལ། ད་མཛད་སྒོ་དེ་ཡིན་ན་ད་རེས་ད་སྤྱི་ལོ་2018་ཀྱི་ལོ་ནས་ནི་སྤྱི་ལོ་2019་ལོ་འཁོར་མོ་གཅིག་ལ་ད་གཉེར་གནང་ཡག་གི་འདུག་སེ་འཆར་གཞི་བཅས་ཡོད་ས་རེད་ལ། ད་རིང་ང་ཚོ་ལེ་ཚན་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་འབྲེལ་ཡོད་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། ད་ད་ལྟ་ནི་ང་ཚོ་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གོང་ཞུས་ཀྱི་ལེ་ཚན་འདིའི་སྒྲ་འཇུག་ཞུ་རོགས་གནང་མཁན་སྐལ་བཟང་ལྷ་མོ་ལགས་དང་ལེ་ཚན་ངོ་སྤྲོད་ཞུ་མཁན་སྒྲོལ་དཀར་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།